ཡ། ཤ་རིའི་གདུང་རྒྱུད་གཅིག་ལས་ཆད་པའི་ཨ་ནི་སྐུ་གངས་ཅན་པ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས། ཞབས་བྲོ་བདེ་ལེགས་ཞུ། Good morning, happy Tuesday. ཨ་ནི་ད་འདི་ངའི་BMW་རེད་ད། ད་ངས་ཁ་ན་ཌ་རྒྱལ་ཡོངས་ལ་ཨ་ནི་བོད་རང་དབང་གི་ཆེད་དུ་རྐང་འཁོར་གི་ཐོག་ནས་ད་བོད་དོན་དྲིལ་བསྒྲགས་བྱ་ཡ་རེད། བོད་གི་ནང་གི་ཛ་དྲག་གི་གནས་སྟངས་དེ་ཚོ་ད་ཨ་ནི་ཉི་མ་རེ་རེ་དང་ཨ་ནི་བདུན་ཕྲག་རེ་རེ་དང་ཟླ་བ་རེ་རེ་ངས་ཁུ་ལྟ་གོ་གི། འོ་དེ་ཆེད་དུ་ནི་འདི་འདྲ་བྱས་ན་ད་བོད་དོན་དྲིལ་བསྒྲགས་བྱ་ཡག་གི་ཁ་ན་ཌ་རྒྱལ་ཡོངས་ལ་ད་སོང་ནི་ཟླ་བ་གཉིས་དང་གཅིག་ལོན་སོང་། དེ་རྗེས་དེ་ཙམ་པ་ལ་ནི་ད་ལྟ་ང་ད་ནངས་ཞོགས་ཀ་ཆུ་ཚོད་6་དང་ཕྱེད་ཀ་ཙམ་ནས་ཡར་ལངས། ད་ནི་དེ་ཧོ་ཊེལ་མདང་དགོང་དག་མགྲོན་ཁང་ལ་གཅིག་བསྡད་ཡིན། དེ་མདང་དགོང་དག་ང་ཆུ་ཚོད་3་དང་ཕྱེད་ཀ་དེ་པ་ལགས་སུ་སླེབས་སོང་། ད་ལྟ་དེ་སེ་བྷི་རི་ལབ་ཡ་ཅིག་འདུག་འོ་ད་དེ་པ་ལགས་ལ་སླེབས་སོང་། ཨོ། Good morning, good morning. བཀྲ་ཤིས་བདེ་ལེགས་བསྟན་འཛིན་ལགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ནངས་ཞོགས་ཀ་ཆུ་ཚོད་ད་ལྟ་དེ་6་དང་ཕྱེད་ཀ་ཙམ་ནས་ཡར་ལངས། ཨ་ནི་དེ་ནས་མར་ཤར་རྒྱག་མར་ཆུ་ཚོད་7་པ་ལ་བཏང་བཞག་ཡིན་པ། ད་ལྟ་ཀི་ལོ་མི་ཊར་ཆུ་ཚོད་2་ནང་འགྲོ་ཡིན། ཀི་ལོ་མི་ཊར་ཕལ་ཆེར་30་38་དེ་བར་སུ་བརྒལ་ཚར་ཡིན། དེ་རྗེས་ལམ་ཁ་ལ་ད་ཅིག་ཊིམ་ཧོ་ཊེལ་ཁ་རི་ཐུག་པ་ཡིན་ན་ཨ་ནི་ཡིག་ཆ་དེ་འདྲ་ཨ་ནི་འདི་ཅིག་ཁུར་དུ་ཡོད། ཡིག་ཆ་འདི་འདྲ་བོར་ཤོར་ཁུར་དུ་ཡོད། བོར་ཤོར་ཟེར་དུས་ད་བོད་དོན་དྲིལ་བསྒྲགས་བྱ་ཡ་རེད། ད་ང་ཚོའི་རྒྱལ་ཁབ་དང་མི་རིགས་ཀྱི་ད་དེ་བདེ་སྡུག་འདི་ཚོ་ད་ཁྱབ་བསྒྲགས་བྱ་ཆེད་རང་གི་ཐོག་ཏུ་ཨ་ནི་ད་འདི་ཨ་ནི་ལམ་ཁ་ལ་ཡི་གེ་ཨ་ནི་མཚམས་མཚམས་མ་སྤྲད་གི་སྤྲད་གི་འགྲོ་དུ་ཡོད། འོ་འདི་འདྲ་ཅིག་རེད་ཤག་དེ་རྗེས་ཙམ་པ་ལ། འདི་ལ་ཊིམ་ཧོ་ཊེལ་ཅིག་སླེབས་སོང་། གཞན་པ་ང་ཨིན་ཊར་ནེ་ཊི་ཡག་པོ་ཡོད་མ་རེད། ང་སྐྲ་ཡག་པོ་ཡོད་མ་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་གྲོགས་པོ་ཚང་མ་ཡག་པོ་གོ་གི་འདུག་ཡག་པོ་ཨེ་གོ་གི་ཨེ་གོ་གི། གོ་ན་གོ་གི་འདུག་ཅིག་གསུངས་དང་། Can you hear me? གོ་གི་འདུག་གོ་གི་མི་འདུག་གོ་ཞིག་གོ་ན་གོ་གི་འདུག་ཅིག་གསུངས་དང་། ང་ཁར་ཇི་ན་འདི་ཨམ་ཆག་ནང་ཁ་ཨམ་ཆག་ནང་འཇོག་རྒྱུ་དེ་བཞག་བསྡད་ཡོད། ཅི་འདུག Yes ལབ་ཤག་ཨོ་ཐུགས་རྗེ་ཆེ། བཀའ་དྲིན་ཆེ། Yes, yes ལབ་ཤག་ཚང་མ་ལ་ཡ་ཐུགས་རྗེ་ཆེ་གནང་། ཨ་ནི་ད་ལྟ་དེ་ང་ཐད་གཏོང་བྱ་ཡ་དེ་གང་ཡིན་ཟེར་ན་ནམ་རྒྱུན་ཐད་གཏོང་བྱ་ཐུབ་ཀྱི་མི་འདུག་ར། གང་ཡིན་ཟེར་ན་ད་ལྟ་དེ་གི་ད་ལྟ་དེ་ང་ཁ་པར་ཡོད། ལག་ཆའི་ཁ་པར། ང་རང་གི་ཁ་པར་ད་ཕོན་ཡོད་ར། ཨའི་ཕོན་དེ་དེ་ཨིན་ཊར་ནེ་ཊི་ཡག་པོ་ཡོད་མ་རེད། ཨ་ནི་དཔེ་སྐྱ་སུ་མོ་འདུག་ར། དངོས་གནས་གཞན་པ་ད་ང་ས་ཆ་ཅིག་ཁུག་ཀྱོག་འདྲ་བོ་འདྲ་མི་འདྲ་ལ་གྲོང་གསེབ་ད་དེ་ཚོ་ལ་ཅིག་ཐད་གཏོང་འདྲ་བོ་བྱས་ནས་ང་མི་དེ་ཚོ་མང་པོ་ཐུག་གི་ཡོད་རེད། ཡིག་ཆ་མང་པོ་སྤྲད་ཀྱི་ཡོད་རེད། ཨ་ནི་གོ་རྟོགས་སྤེལ་ཡག་གི་ད་ཅིག་ཁྱོད་རང་ཚོ་མཐོང་ན་ཡག་པོ་འདུག་ཡིན་ན་དེ་མཐོང་ཡག་གི་དེ་ཅིག་བི་ཌི་ཡོ་ཡོད། བརྙན་ཐུང་ཐུང་ཐུང་འདྲ་བཟོ་ཡ་རེད་མ་གཏོགས་ཅང་སེ་ཤེས་ཐབས་མི་འདུག་ང་། I can't hear, I can hear clearly. Okay. ཡག་པོ་གོ་གི་འདུག་གསུངས་ཤག་ཡ་ཡ་ཁ་ཉིན་བཀའ་དྲིན་ཆེ་གནང་། ཨོ་དེ་འདྲ་ཡིན་དུས་ཙམ་པ་ལ་ནི་ང་དེ་ས་ཆ་རེ་རེ་ལ་ཐད་གཏོང་བྱས་དཔེ་དཀའ་ལས་ཁག་པོ་འདུག་ག་དུས་ཡིན་ན་ཅིག་དེ་ཁ་ན་ཌ་ཡིན་ན་ད་ཊིམ་ཧོ་ཊེལ་ལ་ཡང་འགྲོ་ད་སི་ཊར་བག་སི་ལ་ཡང་འགྲོ་ད་ཨ་ནི་ཅིག་དེ་འདྲ་མ་གཏོགས་ཨ་ནི་ཐད་གཏོང་བྱ་ཡག་གི་དེ་དཀའ་ལས་ཁག་པོ་འདྲ་བོ་རེད། མཚམས་མཚམས་མགྲོན་ཁང་ལ་གང་ལྟར་མགྲོན་ཁང་ལ་སླེབས་དཔེ་བི་ཟི་ཆགས་ཀྱི་འདུག་ར། ཨ་ནི་དཀའ་ལས་ཁག་པོ་འདྲ་བོ་རེད་ཤག་དེ་གཟུགས་པོ་འདྲ་བོ་ཁྲིད་དེ་འདྲ་ཅིག་དེ་ནི་ཐང་ཆད་འཇུག་འདུག་ར། ཨ་ནི་དངོས་གནས་དེ་དཀའ་ངལ་འདྲ་བོ་འཕྲད་ཡོང་འདུག་ད་ལས་ཀ་དཔེ་མང་པོ་འདུག་ར། ཨ་ནི་ལམ་ཁ་ལ་ད་ཡག་པོ་བསམ་བློ་གཏོང་དགོས་འདུག་ར། དེ་ཅིག་དེ་དཔེ་དཀའ་ལས་ཆེན་པོ་ཁག་གི་འདུག་དེ་ཅིག་དེ། ཨ་ནི་དངོས་གནས་ཁ་ཐུག་ཁ་ཐུག་ལ་ཐད་གཏོང་བྱ་ཐུབ་ཀྱི་མི་འདུག་དགོངས་དག་དེ་དག་གི་ཁེ་ཉིན་ང་ཁ་ན་ཌ་རྒྱལ་ཡོངས་ལ་མ་སོང་ནས་ང་འདི་ལ་ངས་ད་ལྟ་དེ་ང་ད་ལྟ་གི་ཁ་པར་གི་ཨིན་ཊར་ནེ་ཊི་དེ་ད་ལྟ་དེ་ཕི་རི་ཌོམ་མོ་བལ་ལབ་རྒྱུ་དེ་རེད། དེ་ཡག་པོ་ཞིག་ད་མི་འདུག་ར། ང་མ་ནས་བརྗེ་པོ་རྒྱག་དགོས་བསམ་བསྡད་ཡོད། སྐྲ་དཔེ་སྐྱོ་བོ་ཡོད་རེད། ཨ་ནི་དེ་གི་ང་ཡོང་གི་མི་འདུག་ར། ཨ་ནི་ཁ་སང་སྤྱི་ཟླ་8་པ་གི་ང་ལ་བརྗེ་པོ་རྒྱག་དགོས་བསམ་སོང་ར། ཨ་ནི་བེལ་ལབ་ཅིག་འདུག་BELL བེལ་ཟེར་གྱི་ཀམ་པ་ནི་བརྗེ་དགོས་བསམ་སོང་ར། དེ་རྗེས་ལ་བརྗེ་ཐུབ་མ་སོང་ར། ཨོ་དེ་འདྲ་གི་ཅང་གི་ཨ་ནི་ད་ལྟ་ང་རང་སྒེར་གི་དེ་དཔེ་མི་སྲིད་སྐྱོ་བོ་ཡོད། ཨོ་དེ་འདྲ་རེད། ཡ་དེ་ནས་ད་ང་ཁ་ན་ཌ་རྒྱལ་ཡོངས་ལ་རྐང་འཁོར་བསྐོར་ནི་བོད་དོན་དྲིལ་བསྒྲགས་བྱ་ཡ་གི་ད་ཟླ་བ་གཉིས་དང་ཉི་མ་ཁ་ཤས་སུ་འགྲོ་སོང་། 2022་གི་ཨ་ནི་སྤྱི་ཟླ་8་པ་ནས་འགོ་བཙུགས་ནི་ད་ད་ལྟ་སྤྱི་ཟླ་10་པ་གི་ཏ་རིག་11་རེད་འདུག་འོ་དེ་བྱེད་དུས་ཙམ་པ་ལ་ཨ་ནི་ང་ད་ཁ་ན་ཌ་རྒྱལ་ཡོངས་གི་ད་ཝན་ཁུ་ཝར་ནས་འགོ་བཙུགས་རེད། ཁ་ན་ཌ་གི་ཞིང་ཆེན་བྷི་རི་ཊིཤ་ཁོ་ལོམ་བི་ཡ་གི་ཨ་ནི་ད་ཞིང་ཆེན་འདི་ནས་འགོ་བཙུགས་ནི་ད་ད་ལྟ་བར་ལོགས་ལ་ཟླ་བ་གཉིས་དང་ཉི་མ་ཁ་ཤས་སུ་འགྲོ་ཚར་རེད། ཨ་ནི་ད་ལྟ་ང་དེ་གི་ག་ལབ་དགོས་རེད། སེ་བྷི་རི་ལབ་ཡ་ཅིག་འདུག་ད་ཨོན་ཊ་རི་ཡོ་གི་ཞིང་ཆེན་དེ་རེད། ཨ་ནི་དེ་ནང་ལོགས་ནས་ད་ཁྲོ་རོན་ཊོ་ཐག་ཉེ་བོ་རེད། ཨ་ནི་མདང་དགོང་དག་ཁར་སང་ང་དེ་ནས་སེ་བྷི་རི་ལ་ཀི་ལོ་མི་ཊར་70་ང་ཆུ་ཚོད་3་དང་གཅིག་གི་ནང་བརྒལ་ཚར་ཡིན། དེ་ནས་མར་ཨོ་སི་ལེ་ཡིན། ཨ་ནི་དེ་ནས་མར་མགྲོན་ཁང་ཟིག་གྲོང་ཁྱེར་གི་དཀྱིལ་ལ་བསྡད་མེད། སའི་ཌི་ལ་བསྡད་དེ་ཡིན་པ། མགྲོན་ཁང་དེ་འདྲ་སའི་ཌི་ལ་མགྲོན་ཁང་ཧོ་ཊེལ་དང་མོ་ཊེལ་འདྲ་ལབ་དགོས་ར། འོ་དེ་འདྲ་ལ་བསྡད། འོ་དེ་འདྲ་རེད། ཨ་ནི་ད་ནངས་ཞོགས་ཀ་ཆུ་ཚོད་6་དང་ཕྱེད་ཀ་ཟིག་ཡར་ལེན་ད་དེ་རིང་ཀི་ལོ་མི་ཊར་ཨོ་སོ་མང་པོ་བརྒལ་དགོས་བསམ་སོང་ར། ཨ་ནི་དེ་འདྲ་ཡིན་པའི་ཆ་ནས་ཨ་ནི་ཅིག་ཀི་ལོ་མི་ཊར་མང་པོ་ཟིག་བརྒལ་བྱས་ན་ཨ་ནི་སྐྱིད་པོ་འགྲོ་འདུག་ར། གཞན་པ་ཡོད་ཅིག་ཨི་ཝི་ནིང་མང་པོ་བརྒལ་དགོས་ལབ་ན་དཀའ་ལས་ཁག་པོ་འདྲ་འདུག་མགྲོན་ཁང་དང་བསྡད་ས་དེ་ཚོ་ལྟ་དགོས་ར། ཨ་ནི་ད་ལྟ་འདྲ་བོ་ཡིན་ན་ད་ཉི་མ་ཐུང་ཐུང་རེད་འདུག་ཉི་མ་ཆུ་ཚོད་ག་ཚོད་རེད། ཆུ་ཚོད་6་དང་སྐར་མ་50་ཙམ་གི་ནང་ནས་ཨ་ནི་ཁོ་སྒང་རུབ་འཇུག་འདུག་འོ་དེ་འདྲ་རེད། དེ་འདྲ་ཡིན་པའི་ཆ་ནས་ནི་ཞོགས་ཀ་སྔ་མོ་སྔ་མོ་ཡར་ལེན་འགྲོ་བྱས་ན་དཔེ་ཡག་པོ་འདུག་འོ་དེ་འདྲ་ཅིག་རེད། ཨ་ནི་ད་དེ་རེད། ད་ལས་འགུལ་དཔེ་ཡག་པོ་སྤེལ་ཡ་རག་སོང་། ཨ་ནི་ང་རང་བསམ་པ་ནང་བཞིན་གི་ཨ་ནི་ལས་འགུལ་ད་ཅིག་བོད་ནང་ལོགས་གི་རྒྱ་ནག་དམར་ཤོག་གི་ང་ཚོ་བོད་བཙན་འཛུལ་བྱས་ནས་ལོ་ངོ་63་འགྲོ་གི་ཡོད་རེད། ཁྲིམས་འགལ་གི་ཐོག་ནས། དེ་བྱེད་དུས་ཙམ་པ་ལ་ད་ང་རང་གི་བོད་པ་ཞིག་ཡིན་པའི་ཆ་ནས་ཁ་ན་ཌ་རྒྱལ་ཡོངས་ལ་དངོས་གནས་དྲང་གནས་གི་ཕལ་ཆེར་ད་ཕལ་ཆེར་ལོ་རྒྱུས་ཀྱི་ཐོག་ཕལ་ཆེར་འདི་འདྲ་བྱས་ན་ཁ་ན་ཌ་རྒྱལ་ཡོངས་ལ་རྐང་འཁོར་གི་ཐོག་ནས་ད་བའི་སི་ཀལ་ལབ་གི་ར། རྐང་འཁོར་བཟོ་གི་ར། ལྕགས་རྟ་བཟོ་གི་ར། ད་དེའི་ཐོག་ནས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་འདི་འདྲ་བྱས་ན་བོད་དོན་དྲིལ་བསྒྲགས་བྱ་ཡ་ཕལ་ཆེར་ཡོད་ས་མ་རེད། ད་ཁ་ན་ཌ་འདྲ་བོ་མཚོན་ན། ད་བོད་པ་གི་སྐྱབས་བཅོལ་བ་རེ་ཕུ་ཇི་དེ་ཚོ་ད་1970་ཐམ་པ་སླེབས་རྒྱུ་རེད་འདུག 1917་དང་1971་ནས་སླེབས་རྒྱུ་རེད་འདུག་ད་བོད་པ་སྐྱབས་བཅོལ་དང་པོ་དང་པོ་1970་ཐམ་པ་ནས་སླེབས་རྒྱུ་རེད་ཤག་ཨ་ནི་དེ་རྗེས་ལ་70་ཐམ་པ་དང་71་ནས་ད་ང་ཚོ་གི་ཁ་ན་ཌ་གི་ནང་ལོགས་ལ་ད་བོད་པ་ཁ་ན་ཌ་ཞིང་ཆེན་10་ཐམ་པ་ཡོད་ར། 10 province ཡོད་རེད། three territories ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་མང་ཆེ་བ་སྔོན་མ་སླེབས་རྒྱུ་དེ་ཚོ་ཡིན་ན་ད་མང་ཆེ་བ་ཅིག་སོ་སོ་གི་མི་ཚེ་གི་ད་ཁ་ལར་ད་ཁ་ལ་ད་མི་ཚེ་གི་མདུན་ལམ་རང་གི་ཆེད་དུ་དཀའ་ལས་བརྒྱབ། ད་དེ་འདྲ་ཅིག་མང་ཆེ་བསྡད་བཏང་རེད་ལབ་གི་འདུག་ད་ཅིག་མེ་ནུ་ཕེག་ཊི་རི་འདྲ་བོ་དེ། འོ་ད་ཝའི་ཊི་ཧའུ་སི་དེ་ག་རེ་ཟེར་ནི་རེད། ད་བཟོ་གྲྭ་ཁང་ད་དེ་འདྲ་རྐྱང་རྐྱང་ལ་ཕོ་ཁོ་སི་བྱས་ནས་ནི་ཅིག་བོད་རྒྱལ་ཁབ་དང་མི་རིགས་ཀྱི་དེ་གི་ལས་འགུལ་སྐོར་ལ་ཞེ་དྲག་ཞེ་དྲག་དོ་སྣང་ཡོད་ཅི་ཡོད་མ་རེད་ལབ་གི་འདུག་ད་མང་ཆེ་གི་སྔོན་མ་མི་རབས་རྒན་པ་དེ་ཚོ། ད་མི་རབས་རྒན་པ་མང་ཆེ་ད་ཁ་ན་ཌ་སླེབས་ནི་དེ་ཚོ་ད་མང་ཆེ་ལོ་ཆེན་པོ་རེད་ད། ད་ང་ཚོའི་མི་རབས་རྒན་པ་དེ་ཚོ་ད་མང་ཆེ་ལོ་ཆེན་པོ་ཆགས་ཚར་ར། ལོ་75་80་འགྲོ་ད་དེ་འདྲ་ཆགས་བསྡད་ཡོད་རེད། ད་མང་ཆེ་དེ་འདྲ་རེད། དེ་བྱེད་དུས་ཙམ་པ་ལ་ད་ང་ཚོས་གི་ག་རེ་བྱེད་དགོས་རེད་ལབ་ན། ད་དངོས་གནས་དྲང་གནས་བོད་རྒྱལ་ཁབ་དང་མི་རིགས་འདི་གི་བདེ་སྡུག་འདི། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་དང་ཡོད་ར། ཨིན་ཊར་ནེ་ཤ་ནལ་པི་ལེ་ཊི་ཕོམ་གི་སྒང་ལ། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་དང་ཁ་ན་ཌ་གཞུང་རེད། ད་ག་ནང་བཞིན་གི་ཁ་ན་ཌ་གི་མི་མང་རེད། ཨ་ནི་ད་ག་ནང་བཞིན་ཁ་ན་ཌ་གི་མཚོན་ན་ད་མི་རིགས་འདྲ་མི་འདྲ་130་ནང་སུ་སྐད་ཆ་བཤད་ཀྱི་ཡོད་རེད། ད་མང་ཆེ་ཁ་ན་ཌ་གི་ཊོ་རོན་ཊོ་གྲོང་ཁྱེར་རེད། དེ་རྗེས་ད་ཁ་ན་ཌ་རྒྱལ་ཡོངས་ལ་ཨ་ནི་ངས་ད་ལྟ་གི་རྐང་འཁོར་བསྐོར་ནས་ད་བོད་དོན་དྲིལ་བསྒྲགས་བྱ་ཡ་ཡོད་རེད། དེ་གང་ཡིན་ཟེར་ན་ད་བོད་ཀྱི་ནང་གི་ཛ་དྲག་གི་གནས་སྟངས་རེད། དེ་ཚོའི་ཐོག་ནས་ད་བོད་དོན་ཁྱབ་བསྒྲགས་བྱ་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ནི་ད་ང་འདྲ་ཟེར་ན་ད་ཉིན་གི་དགོང་མཚན་བཞག་ནས་ད་ཞིག་གི་བོད་རྒྱལ་ཁབ་དང་མི་རིགས། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་གི་དགོངས་གཞི། ཨ་ནི་བོད་ནང་ལོགས་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་གི་ཨ་ནི་མི་ལུས་རིན་པོ་ཆེ་དེ། ཨ་ནི་དངོས་གནས་དྲང་གནས་གི་ད་ག་སེ་ཅིག་གི་ཁོང་ཚོ་གི་མི་ཚེ་དེ་ཨ་ནི་ང་ཚོ་གི་བོད་རྒྱལ་ཁབ་དང་མི་རིགས། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་གདན་འདྲེན་ཞུ་ཡ། ཨ་ནི་ང་ཚོ་བོད་ཀྱི་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་གཙོས་པའི་གློད་གྲོལ་ལ་གཏོང་དགོས་ཀྱི་ཡོད། བོད་ལ་རང་དབང་དགོས་ཀྱི་ཡོད་ཟེར་ནི་གི་ད་རྒྱལ་གཅེས་དཔའ་བོ་དཔའ་མོ་བོད་ཕྱི་ནང་གཉིས་ཀ་170་ཐམ་པ་མི་གྲངས་བཏང་ཡོད་རེད། ང་ཚོ་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ཨ་ནི་འདི་གི་ཁོང་ཚོ་གི་འབོད་སྒྲ་ཡོད་ར། ད་སི་ལོ་གན་བཟོ་དགོས་ར། ཁོང་ཚོ་གི་འབོད་སྒྲ་དེ་ག་རེ་རེད་ལབ་ན། ཡིད་བཞིན་ནོར་བུ་སྐུ་ཚེ་བརྟན་པ་དང་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ཀྱི་ཡོད། ཨ་ནི་པཎ་ཆེན་རིན་པོ་ཆེ་གློད་གྲོལ་ལ་གཏོང་དགོས་ཀྱི་ཡོད། ཆབ་སྲིད་བཙོན་པ་པོ་པཎ་ཆེན་རིན་པོ་ཆེ་གློད་གྲོལ་ལ་གཏོང་དགོས་ཀྱི་ཡོད། བོད་ལ་རང་དབང་དགོས་ཀྱི་ཡོད། ད་འོ་དེ་འདྲ་གི་ཆེད་དུ་ད་2009་གི་སྤྱི་ཟླ་2་པའི་ཚེས་པ་27་ནས་ཨ་ནི་བོད་ཀྱི་ནང་ལོགས་ནས་ཨ་མདོ་རྔ་བ་ཨ་ནི་ཀིརྟི་དགོན་པ་གི་ཨ་ནི་རྒྱ་ནག་གི་གཞུང་ཚབ་རྒྱ་ནག་གི་ཉེན་རྟོག་པ་གི་མདུན་ལ་རྒྱ་ནག་ལ་ངོ་རྒོལ་བྱས་ནི་གི་ཨ་ནི་འདི་འདྲ་བྱས་ནི་གི་འགོ་བཙུགས་རེད། གྲྭ་པའི་བཟོ་རྒྱུ་གི་སྐུ་ཞབས་ཀྱིས་ཁོ་རང་ནས་འགོ་བཙུགས་ནས་ཨ་ནི་ད་ལྟ་བར་ལོགས་ལ་2022་བར་ལོགས་ལ་རྒྱལ་གཅེས་དཔའ་བོ་དཔའ་མོ་བོད་ཕྱི་ནང་གཉིས་ཀ་ལ་170་ལྷག་སུ་ཨ་ནི་ང་ཚོ་གི་བོད་རྒྱལ་ཁབ་དང་མི་རིགས་ཟེར་ན་རེད། ང་ཚོ་གི་ཆེད་དུ་མེ་མདའ་བཏང་ཡོད་རེད། དེ་ང་ཚོ་བཙན་བྱོལ་ནང་པ་གི་བོད་པ་དེ་ཚོ་ངེས་པར་དུ་མཁྱེན་དགོས་ཀྱི་ཡོད་རེད། ཧ་གོ་དགོས་ཀྱི་ཡོད་རེད། ཉི་མ་རེ་རེ་ལ་དེའི་སྐོར་ལ་བསམ་བློ་གཏོང་དགོས་རེད། སོ་སོ་ག་ཚོད་རྩ་ཆེན་པོ་ཡིན་ན། ཨ་ནི་གི་བོད་ནང་ལོགས་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་གི་ཚེ་སྲོག་དེ་བདག་པོ་སུ་རེད། བདག་པོ་ང་ཚོ་བཙན་བྱོལ་ནང་པ་གི་ནང་ནས་བོད་པ་ག་ཚོད་ཡོད་རེད། འབུམ་གཅིག་དང་ཕྱེད་ཀ་རེད། འབུམ་གཉིས་སུ་ཡོད་རེད། ད་དེ་གི་འགན་འཁུར་དགོས་ཀྱི་ཡོད་རེད། ད་དེ་རེད། དེ་བཞིན་དུ་ཙམ་པ་ལ་ད་ཁོང་ཚོ་གི་ད་2009་གི་སྤྱི་ཟླ་2་པའི་ཚེས་པ་27་ནས་ད་ལྟ་བར་ལོགས་ལ་རྒྱལ་གཅེས་དཔའ་བོ་དཔའ་མོ་170་ཐམ་པ། ཁོང་ཚོ་གི་མི་ལུས་རིན་པོ་ཆེ་དེ། ང་ཚོ་བོད་རྒྱལ་ཁབ་དང་མི་རིགས་ང་ཚོ་གི་ཆེད་དུ་བཏང་ཡོད་རེད། ཨ་ནི་ད་ག་ནང་བཞིན་གི་ད་ལོ་2022་གི་ལོ་ཡིན་ན། ཨ་ནི་བོད་ནང་ལོགས་ནས་རྒྱལ་གཅེས་དཔའ་བོ། གཞོན་སྐྱེས། དགུང་ལོ་25་གི་ཡིན་པ་གི་ཨ་ནི་དཔའ་བོ་ད་ལྟ་གི་ཚེ་དབང་ནོར་བུ་ལགས། ཨ་ནི་ཁམས་ད་ལྟ་གི་ནག་ཆུ་གི་ད་ལྟ་གི་སོག་རྫོང་ནས་ཡིན་པ། ཁོ་རང་དགུང་ལོ་25་རེད། བོད་ཕྱི་ནང་གཉིས་ཀ་ལ་སྐད་གྲགས་ཆེན་པོ་རེད། གཞས་པ་སྐད་གྲགས་ཆེན་པོ་རེད། སྒྱུ་རྩལ་པ་རེད། ཨ་ནི་དམིགས་བསལ་གི་བོད་གི་ནང་རྒྱ་ནག་གི་ནང་ལོགས་ཡིན་ན་ཁོ་སྐད་གྲགས་ཆེན་པོ་རེད། དཔའ་བོ་ཁོ་རང་འདྲ་བོ་ཡིན་ན། དཔེ་ང་ཚོ་བོད་མི་རིགས་ལ་ཕམ་དགོས་ཡ་དེ་འདྲ་རེད། ལོ་ཆུང་ཆུང་རེད། བོད་རང་བཙན་ཤོར་ནས་རྗེས་ལ་སྐྱེས་རྒྱུ་རེད། ཡིན་ན་ཡང་ཁོ་རང་གི་སྐྱེ་དམན་དང་ཁོ་རང་གི་བུ་མོ་ལོ་4་རེད་འདུག་དེ་འདྲ་དེ་ཁོ་རང་པཱ་ལགས་མ་ལགས་ཚང་མ་ལས་ལ་བཏང་ཆགས་ན། རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་གདན་འདྲེན་བྱེད་ཡ་རེད། ད་བོད་ལ་རང་དབང་དགོས་ཟེར་ན། ང་ཚོ་གི་དགྲ་བོ་རྒྱ་ནག་དམར་ཤོག་གཞུང་ལ་ངོ་རྒོལ་བརྒྱབ་ནས་བོད་ཀྱི་རྒྱལ་ས་ལྷ་ས་གི་པོ་ཏ་ལ་གི་མདུན་ལ་ཁོ་རང་གི་མི་ལུས་རིན་པོ་ཆེ་དེ་ཨ་ནི་དེ་འདྲ་ཞིག་བཏང་བཞག་ཡོད་རེད། དེ་ང་ཚོ་གི་མཁྱེན་དགོས་རེད། ད་ག་ནང་བཞིན་གི་དེ་ད་ལོ་རེད། 2022་ལོ་རེད། ཨ་ནི་ད་ལོ་2022་གི་ཨ་ནི་སྤྱི་ཟླ་3་པ་གི་ཚེས་པ་27་ལ་ཨ་ནི་བོད་ཀྱི་ནང་ལོགས་གི་རྒྱལ་གཅེས་དཔའ་བོ། ཨ་ནི་བཀྲ་བྷེ་མཛོད་རྒྱུ་གི་ཁོ་རང་དགུང་ལོ་81་རེད། ཁོ་རང་བོད་ཀྱི་ནང་ཨ་མདོ་རྔ་བ་ནས་རེད། ཁོ་རང་ཡིན་ན་ད་ལོ་སྤྱི་ཟླ་3་པའི་ཚེས་པ་27་གི་གཟའ་ལྷག་དཀར་གི་ཞོགས་ཀ་ཆུ་ཚོད་4་པ་5་པ་ཟིག་གི་ཨ་ནི་རྔ་བ་ཀིརྟི་དགོན་པ་གི་ཨ་ནི་དགོན་པ་གི་མདུན་གི་རྒྱ་ནག་གི་ཉེན་རྟོག་པ་གི་མདུན་ལ། ཨ་ནི་ཁོ་རང་གི་མི་ལུས་རིན་པོ་ཆེ་དེ་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ཨ་ནི་གི་self immolation བྱས་ཡོད་རེད། དེ་བྱ་དགོས་ཡ་གི་དགོས་པ་རྒྱུ་མཚན་དེ་ཁོ་ག་རེ་གསུངས་ཡོད་རེད་ཟེར་ན། 2021་གི་ལོ་ཨ་ནི་བོད་གི་ད་ང་ཚོའི་ཕ་ཡུལ་གི་རྔ་བ་གི་གཞོན་སྐྱེས་དེ་ཚོ་ལ་ག་རེ་ལབ་ཡོད་རེད་ལབ་ན། ཁྱེད་རང་ཚོ་དུས་ནམ་ཡང་སེམས་ཤུགས་ཆག་ཡ་ཡོད་མ་རེད་ཟེར། ང་ཚོ་བོད་ལ་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་གི་ཨ་ནི་གི་ཕྱི་ལམ་གི་བོད་ལ་འཇགས་པོ་གི་བདེ་སྐྱིད་གི་ཉི་མ་ཤར་གི་རེད། ང་ཚོ་བོད་པ་གཞོན་སྐྱེས་དེ་ཚོ་རྩ་བ་ནས་སེམས་ཤུགས་མ་ཆག་ལབ་ཡོད་རེད། ཁོ་རང་ཡིན་ན་དེ་འདྲ་གསུངས་ནས་རྗེས་ལ་ད་ལོ་ཁོ་རང་གི་ན་ནིང་85་ལོ་ཁོ་རང་དེ་འདྲ་གསུངས་ཡོད་རེད། ཁོ་རང་གི་ད་ལོ་ད་ག་རང་རེད། 2022་གི་སྤྱི་ཟླ་3་པ་ཚེས་པ་27་གི་ཞོགས་ཀ་ཆུ་ཚོད་4་པ་5་པ་ལ་ཨ་ནི་རྔ་བ་ཀིརྟི་དགོན་པ་གི་རྒྱ་ནག་གི་ཉེན་རྟོག་པ་གི་མདུན་ལ་ཨོ་ཕི་སི་གི་པུ་ལི་སི་ཨོ་ཕི་སི་མདུན་ལ་ཁོ་རང་མེ་སྲེག་བཏང་ཡོད་རེད། ད་དེ་ཚོ་ང་ཚོ་མཁྱེན་དགོས་ཡ་རེད། ང་ཚོ་བཙན་བྱོལ་ནང་པ་མཚམས་མཚམས་མ་དགའ་དགའ་སྤྲོ་སྤྲོ་འདྲ་བོ་བྱས་ནས་དཔེ་དེ་ཆོལ་ཁ་དང་ཆོས་ལུགས་དང་ད་ཅིག་གི་འདི་འདྲ་གི་ཅིག་རང་གད་སྙིགས་རྐྱང་རྐྱང་གི་ཆེད་དུ་དཔེ་དེ་བོད་པ་ཚང་མ་ཅིག་གཏོར་བཤིག་འདྲ་བཏང་ཡོང་འདུག་དེང་སང་དེ་འདྲ་མང་པོ་དང་བཙན་བྱོལ་ནང་པ་ལ་དེ་འདྲ་མང་པོ་རྒྱ་ཆེ་ནས་མང་པོ་དེ་འདྲ་རེད་འདུག་དེ་བྱེད་དུས་ཙམ་པ་ལ་ང་ཚོ་གི་ངེས་པར་དུ་མཁྱེན་དགོས་རེད། ང་རང་གི་ཕ་ཡུལ་གཅིག་པོ་ཡིན་ན་ཨ་མདོ་རྔ་བ་གཅིག་པོ་ལ། རྔ་བ་གཅིག་པོ་གི་ནང་ལོགས་ལ་རྒྱལ་གཅེས་དཔའ་བོ་དཔའ་མོ་བརྒྱ་ལ་ཕལ་ཆེར་96 97་ཙམ་བཏང་ཡོད་རེད། དེ་གཅིག་པོ་ལ་ཡོད་བཏང་ཡོད་རེད། ད་དེ་བསམ་བློ་གཏོང་དགོས་ར། ང་ཚོ་གི་འགོ་བཙུགས་ས་དེ་2009་གི་ལོ་རེད། ཨ་ནི་མཐའ་མ་གི་དེ་self immolation བྱས་ང་ཕ་ཡུལ་རང་ནས་རེད། ཨ་མདོ་རྔ་བ་རང་ནས་རེད། དེ་བྱེད་དུས་ཙམ་པ་ལ་དེ་འདི་འདྲ་གི་ད་དགུང་ལོ་81་གི་ཨ་ནི་བོད་གི་མི་རབས་རྒན་པ་ཚོ་གི་ར། དགུང་ལོ་81་རྗེས་སུ་མེ་སྲེག་གཏོང་གི་ཡོད་རེད། ད་བསམ་བློ་ཐོངས། ད་དགུང་ལོ་ཆུང་ཤོས་དེ་ལོ་16 ལོ་14་རེད། རྒྱལ་གཅེས་དཔའ་བོ་དཔའ་མོ། དགུང་ལོ་ཆུང་ཤོས་དེ་ག་རེ་རེད་ན་81་རེད། ད་དགུང་ལོ་81་ཟེར་དུས་བོད་རང་བཙན་ཡོད་དུས་སྐབས་སུ་ལ་ཨ་ནི་སྐྱེ་རྒྱུ་ར། ད་དེ་བྱེད་དུས་ང་ཚོ་གི་བསམ་བློ་གཏོང་དགོས་ཡ་རེད། འོ་དེ་འདྲ་ཅིག་ཡིན་པའི་ཆ་ནས། ད་དེ་ཚོ་ང་ཚོ་གི་བཙན་བྱོལ་ནང་པ་རེད། བཙན་བྱོལ་བོད་གཞུང་ཡིན་ན་རེད། ཨ་ནི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་རེད། ཨ་ནི་མི་སྒེར་བ་རེད། དེ་ཚོ་གི་དཔེ་བསམ་བློ་གཏོང་དགོས་ཡ་གལ་ཆེན་པོ་རེད་བསམ་གི་འདུག་དེང་སང་ལས་འགུལ་སྤེལ་དུས་ན་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་གི་འདྲ་པར་ཡོད་ར། དེ་འདྲ་གི་ང་ཚོ་རྒྱལ་སྤྱིའི་སྟེང་ལ་དེ་འདྲ་ང་ཚོ་དྲིལ་བསྒྲགས་བྱ་དགོས་རེད། དེ་འདྲ་མི་འདུག་ཞེ་ད་ང་ཚོ་མང་ཆེ་གསུམ་བཅུའི་དུས་དྲན་ད། ཨ་ནི་མཚམས་མཚམས་དེ་འདྲ་མང་པོ་ང་ལྟ་གི་ཡོད། ལྟ་དུས་ཙམ་པ་ལ་མང་ཆེ་བ་གཞུང་འབྲེལ་མ་ཡིན་པའི་གི་ད་ཅིག་ཆབ་སྲིད་ཀྱི་ཚོགས་པ་ཡིན་ན་རེད། ད་དེ་འདྲ་མང་པོ་ཡོད་ར། ཨ་ནི་བཙན་བྱོལ་བོད་གཞུང་ཡིན་ན་རེད། བདུན་ཕྲག་རེ་རེ་ལ་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་གི་དངོས་ཡོད་གནས་ཚུལ་གི་བི་ཌིའོ་རེད། བརྙན་ཐུང་རེད། ཨ་ནི་པར་རེད། འདྲ་པར་རེད། དེ་ཚོ་མར་བསྟན་དགོས་ར། ཕྱི་ལོགས་ལ་བསྟན་ནས་སྤྱི་ཚོགས་དྲ་རྒྱ་གི་ཐོག་ང་ཚོ་ལ་བདེན་དཔང་ཡོད། ང་ཚོ་གི་དངོས་གནས་གི་རྒྱ་ནག་གི་སྡུག་པོ་བཏང་ན་ང་ཚོ་གི་བོད་གི་ནང་ལོགས་ལ། ཨ་ནི་ང་ཚོ་གི་བོད་གི་ད་བཙན་བྱོལ་ནང་ལོགས་གི་ཤ་ཁྲག་གཅིག་པ་དེ་ཚོ་གི་དེ་འདྲ་གི་ལྷག་བསམ་དང་སྙིང་སྟོབས་དེ་གི་ཨ་ནི་འདི་འདྲ་བྱས་ན་སོ་སོ་གི་གཟུགས་པོ་མི་ལུས་རིན་པོ་ཆེ་དེ་ང་ཚོ་གི་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་གཏོང་གི་ཡོད་རེད་ཟེར་ནི་གི་ད་ཉི་མ་རེ་རེ་ལ་འདི་འདྲ་ཁྱབ་བསྒྲགས་བྱ་དགོས་ར། ང་ཚོ་གི་བདེན་དཔང་དེ་ར། དེ་ང་ཚོ་བསྟན་གི་མི་འདུག་དྲང་མོ་བཤད་ན་དེ་ང་དེ་སུ་བློ་ཕམ་ཡོད། སྐད་ཆ་དྲང་མོ་བཤད་ན་ག་རེ་ཟེར་ན་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་ཡིན་ན་དངོས་གནས་དྲང་གནས་གི་ཁོ་རང་ཚོ་ཡིན་ན་ག་རེ་རེད། ཁོ་རང་ཚོ་མི་ལུས་རིན་པོ་ཆེ་དེ་སྤོབས་པ་གི་སྐྱེ་བ་ལེན་རེད། ཁོ་རང་ཚོ་གི་སྤོབས་པ་དེ་ཡག་པོ་ཆགས་ན་བསམ་ནི་གི་ང་ཚོ་གི་ཆེད་དུ་མེ་མདའ་གཏོང་ར། ཁོང་ཚོ་ལ་པཱ་ལགས་མ་ལགས་ཡོད་རེད། སྤུན་ཀྱག་ཡོད་རེད། ཁ་ཤས་ལ་སྐྱེ་དམན་ཡོད་རེད། བུ་ཁ་ཤས་ལ། སྐྱེ་དམན་ཁ་ཤས་ལ་ཁྱོ་ག་ཡོད་རེད། ཧས་བྷན་ཌི་ཡོད་རེད། སྤུ་གུ་ཡོད་རེད། ང་ཕ་ཡུལ་གཅིག་པོ་ལ་2013གི་ལོ། ཨ་ནི་ཁྱོ་ག་དེ་མེ་མདའ་བཏང་རེད་དང་པོ། ཨ་མདོ་རྔ་བ་མཛོད་དགེ་ལ། དེའི་རྗེས་ལ་ཁོ་རང་གི་སྐྱེ་དམན་མེ་མདའ་བཏང་བཞག་རེད། བོད་རྒྱལ་ཁབ་ཀྱི་ཆེད་དུ། ཁོ་རང་གཉིས་ཀ་སྤུ་གུ། གཅིག་ཟླ་བ་3རེད་འདུག་གཅིག་ཟླ་བ་6རེད་འདུག་དེ་འདྲ་མེ་མདའ་བཏང་ཐུབ་ཀྱི་ཡོད་རེད་ད། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བོད་ཀྱི་ནང་ལོགས་ཀྱི་བོད་མི་ས་ཡ་དྲུག་དེ་དེ་འདྲ་གི་ལྷག་བསམ་ཡོད་རེད་ད། ང་ཚོ་བཙན་བྱོལ་ལུང་པ་གི་ནང་ཁ་བཤད་འདི་ནི་ལག་ལེན་ལ་གཅིག་གི་མ་བསྟར་ར་ནི་ཨ་ནི་སྐད་ཆ་ཆེན་པོ་ཆེན་པོ་འདི་འདྲ་བཤད། འོ་དེ་འདྲ་རྩ་བ་ནས་ནི་མ་རེད། དེ་ཁྱོད་རང་ཚོ་གི་བསམ་བློ་གཏོང་དགོས་རེད། ཁྱོད་རང་ཚོ་དགའ་གི་ཡོད་ན་རེད། དགའ་གི་མེད་ན་རེད། ང་ཚོ་བོད་རྒྱལ་ཁབ་དང་མི་རིགས་འདི་གི་བདེ་སྡུག་དེ་ཨ་ནི་ང་ཚོ་གི་འགན་འཁུར་དགོས་རེད་ད། ང་ཚོ་བཙན་བྱོལ་ལུང་པ་གི་བོད་པ་མང་ཆེ་གི་བོད་ནང་བོད་མི་ས་ཡ་དྲུག་བེད་སྤྱོད་བཏང་བསྡད་ཡོད། ང་སྐྱབས་བཅོལ་ཡིན། I am refugee, I am Tibetan ཟེར་ན་དཔེ་དེ་བོད་ནང་ལ་བོད་མི་ས་ཡ་དྲུག་བེད་སྤྱོད་བཏང་ནས་ག་རེ་བྱེད་ཀྱི་ཡོད་རེད་ལབ་ན། བྱེད་ཡ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། རྒྱ་མི་གིས་སྡུག་པོ་གཏོང་གི་ཡོད་ལབ་ཀྱི་ཡོད། ང་ཚོ་སྐྱབས་བཅོལ་ཞུ་དུས་ཙམ་པ་ལ་བོད་པ་ཚང་མ་གིས་དེ་སྐད་ཆ་བཤད་ཀྱི་ཡོད་རེད། ང་དེ་བྱེད་དུས་ཙམ་པ་ལ་ང་ཚོ་དགྲ་བོ་གཅིག་རེད་འདུག་རྒྱ་མི་རེད་འདུག་བོད་པ་གི་ནང་ལོགས་རེད་མི་འདུག་ང་ཚོའི་དགྲ་བོ་རྒྱ་ནག་རེད་འདུག་ཨ་ནི་ང་ཚོ་ག་རེ་སྐྱབས་བཅོལ་ཞུ་དུས་ན་ཨོ་ང་ཨ་མདོ་ཟིག་གི་ང་ཨ་མདོ་གི་ང་ཨ་མདོ་ཆོལ་ཁ་གི་ང་ལ་སྡུག་པོ་བཏང་ན་ང་སྐྱབས་བཅོལ་ཞུ་གི་ལས་ཡིན་ལབ་ཀྱི་ཡོད། གཞན་པ་ཁ་ཤས་ཀྱིས་ཨོ་ང་ཁམས་པ་གི་སྡུག་པོ་གཏོང་གི་ཡོད། ང་བཙན་བྱོལ་ལུང་པ་ལ་སྐྱབས་བཅོལ་ཞུ་ཡིན་ལབ་ཀྱི་མེད། ང་ཚོ་ཚང་མ་ལ་དགྲ་བོ་གཅིག་རེད་འདུག་རྒྱ་ནག་དམར་ཤོག་གཞུང་རེད། ང་ཚོ་དགྲ་བོ་གཅིག་མ་གཏོགས་མེད། ཨ་ནི་ང་ཚོ་བཙན་བྱོལ་ལུང་པ་ནང་ལོགས་ལ་ཆོལ་ཁ་ཆོས་ལུགས་འདྲ་བོ་ཟེར་ན་དེ་འདྲ་གི་གཅིག་ཚན་རིག་འདྲ་བོ་ཟེར་ན་རེད། གཅིག་མི་སྒེར་སོ་སོ་གཅིག་དུས་སུ་ལྟ་བ་མ་མཐུན་ན་བར་དུ་མི་ཁ་ཤས་དཔེ་ནག་པོ་བཟོས་ཡོང་འདུག་དེ་ཡག་པོ་མ་རེད། ང་རང་འདྲ་ཡིན་ན་དེ་ཡག་པོ་མཐོང་གི་མེད། ད་ཁས་ལ་ལེན་གི་མེད། ང་རང་དངོས་ཡོད་གནས་ཚུལ་ག་རེ་མཐོང་པ་ཡིན་ན་ཁས་ལེན་གི་ཡིན། བཙན་བྱོལ་ལུང་པ་ལ། དེ་མ་བྱས་ང་རྩ་བ་ནས་ཁས་ལེན་གི་མེད། ཇོ་བོ་རིན་པོ་ལེན་གི་མེད། ངའི་སྐྱེ་བ་འདི་ཞིག་གི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་རེད། གོང་ས་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་ཕྱག་གི་མི་མང་པོ་མེ་མདའ་བཏང་གི་ཡོད་རེད། དེ་ཆེད་དུ་དངོས་གནས་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་དང་དད་པ་ལྷག་བསམ་ཡོད་ན། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཡ་ལ་དཀའ་ལས་རྒྱག་དགོས་རེད། འཇོན་གི་ཡོད་ན་རེད། འཇོན་གི་མེད་ན་རེད། རྒྱལ་བ་ཡིད་བཞིན་ནོར་བུ་དངོས་གནས་དྲང་གནས་གི་ཁྱེད་རང་ཚོ་གི་སྐྱེ་བ་འདི་ཞིག་གི་སྐྱབས་བཅོལ་ས། དངོས་གནས་དྲང་གནས་གི་ཡིད་བཞིན་ནོར་བུ་ད་ཅིག་ཁྱེད་རང་ཚོ་དད་པ་ཡོད་ན་ར་ཁྱེད་རང་ཚོ་དཀའ་ལས་རྒྱག་དགོས་རེད། དཀའ་ལས་ག་རེ་རྒྱག་དགོས་རེད། བོད་རྒྱལ་ཁབ་དང་མི་རིགས་དང་རྒྱ་ནག་ལ་ཁ་གཏད་བཅག་དངོས་གནས་དྲང་གནས་གི་ས་ཆ་ཁུག་ཀྱོག་འདྲ་མི་འདྲ་སང་བོད་གི་ནང་གི་དཀའ་རྙོག་མང་པོ་ཡོད་རེད། བོད་གི་ནང་ད་ལྟ་ཡིན་ན་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད། དེ་ཚོ་ལ་ཁྱེད་རང་ཚོ་ཉི་མ་རེ་རེ་བྱས། སེ་ཀན་རེ་རེ་བྱས་ནས་ཁྱེད་རང་ཚོ་དཀའ་ལས་རྒྱོབ། དངོས་གནས་དྲང་གནས་གི་དེ་འདྲ་ལྷག་བསམ་དང་སྙིང་སྟོབས་ཡོད་ན་ཁྱེད་རང་ཚོ་དཀོན་མཆོག་གསུམ་དེ་འདྲ་རྒྱག་དགོས་རེད། ད་ག་ཟེ་ཁ་གི་ཅིག་མི་རིགས་ཀྱི་ལ་རྒྱ་ཡོད། ཅིག་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད། ག་དུས་ཡིན་ན་བོད་ཀྱི་ནང་ལོགས་ལ་ཨོ་ཅིག་གདུང་སེམས་མཉམ་སྐྱེད་ཁ་གི་ཡོད་ཡོད་ལ་བསྡད་བསྡད་ན་རྩ་བ་ནས་འགྲིག་གི་མ་རེད། ས་ཆ་ཁུག་ཀྱོག་ཅིག་ལ་སོ་སོ་གི་རང་དོན་གཅིག་པུ་བསྒྲུབས་ནས་བསྡད་བསྡད་ན་ལས་རྒྱུ་འབྲས་འཇིག་གི་རེད་ད། ང་སྐད་ཆ་དྲང་མོ་བཤད་གི་ཡོད་ད། ང་ཁྱོད་རང་ཚོ་སྐད་ཆ་བཤད་ཡ་ཁྱོད་རང་ཚོ་བོད་པ་ཟིག་ཡིན་པའི་ཆ་ནས། ང་བོད་པ་ཟིག་ཡིན་པའི་ཆ་ནས། ང་ལ་གཞོན་སྐྱེས་ཟིག་ཡིན་པའི་ཆ་ནས་ང་འགན་འཁུར་ནས་སྐད་ཆ་བཤད་གི་ཡོད་མ་གཏོགས། ཇོ་བོ་རིན་པོ་གཞན་པ་ངས་ཁྱོད་རང་ཚོ་ལ་ཅིག་ག་དུས་ཡིན་ན་ངོ་དེབ་དག་ཐད་གཏོང་བྱས་ནས་ཁྱོད་རང་ཚོ་ལ་ཅིག་ག་ལབ་དགོས་རེད། ཁྱོད་རང་ཚོ་སྤྱི་ཚོགས་དཀྲུག་ཡ་འདྲ་བོ་ད་ཁྱོད་རང་ཚོ་ལ་ཅིག་དེ་འདྲ་རྩ་བ་ནས་སྐད་ཆ་བཤད་གི་མེད། ངས་སྐད་ཆ་བཤད་ཡ་དེ་ག་རེ་ཟེར་ན་བོད་རྒྱལ་ཁབ་དང་མི་རིགས། བོད་པ་ཁ་ཤས་ཀྱིས་རྒྱལ་བ་རིན་པོ་ཆེ་ཁ་གི་གོང་ས་མཆོག་ག་ཅིག་ཡོད། རྒྱལ་བ་རིན་པོ་ཆེ་ཡིད་ཆེས་ཡོད་ལབ་ན་དཔེ་དུ་རྒྱབ་ལོགས་ལ་དཔེ་དུ་མེ་མདའ་བརྒྱབ་ནས་བོད་པ་ནང་ལོགས་ལ་བསད་རེས་གཏུབ་རེས་བྱེད་བསྡད་ཀྱི་འདུག་ང་ཚོ་ཧ་གོ་ས་ར། ཧ་མི་གོ་ཡ་ཞེ་དྲག་ཡོད་མ་རེད། ང་བཙན་བྱོལ་ལུང་པ་ལ་ཡང་ནི་བོད་ཀྱི་སྲིད་སྐྱོང་ཟེར་གི་ཁ་གདངས་མྱོང་མེད། ཇོ་བོ་རིན་པོ་མེད། སྐད་ཆ་དྲང་པོ་ཞིག་བོད་ཀྱི་ལས་བྱེད་པ་ཟེར་གི་ཁ་གདངས་མྱོང་མེད། ངས་ཁ་ཐུག་བྱེད་ག་ཡ་རེད། དུས་དང་རྣམ་པ་ཀུན་ཏུ་རྒྱ་ནག་དམར་ཤོག་གཞུང་ཡིན། ང་རང་ཡིན་ན་པཱ་ལགས་མ་ལགས་བོད་ལ་ཡོད། སྤུན་ཀྱག་ཕ་མ་གཅིག་གི་སྤུན་ཀྱག་བོད་ལ་ཡོད། རི་ལེ་ཊིབ་ཚང་མ་བོད་ལ་ཡོད། ཚང་མ་ལས་ལ་བཏང་ན་དཔེ་ད་རང་བོད་རྒྱལ་ཁབ་དང་མི་རིགས་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་ཡིད་ཆེས་ཡོད་ན། དངོས་གནས་དྲང་གནས་བོད་ཀྱི་བདེ་སྡུག་བསམ་གི་ཡོད་ན། དངོས་གནས་དྲང་གནས་ཀྱི་རྒྱ་ནག་ཁ་ཐུག་བཅག་དགོས་རེད། རྒྱ་ནག་དམར་ཤོག་གཞུང་ཁ་ཐུག་བཅག་འཇོན་གི་ཡོད་ན་འཇོན་གི་མེད་ན་རེད། ཁོང་ཚོ་སྐྱག་སྲིན་མོ་བཟོས། ཁོང་ཚོ་གི་སྐྱག་རྫུན་བཤད་འདྲ་མི་འདྲ་རྒྱག་གི་ཡོད་རེད། ཁོ་རང་ཚོ་ང་ཚོ་གི་བོད་ཀྱི་སྐད་དང་ཡི་གེ་ཆོས་དང་རིག་གཞུང་། ཨ་ནི་བོད་ཀྱི་རང་བྱུང་ཁོར་ཡུག་ང་ཚོ་ཤ་ཁྲག་གཅིག་པ། བོད་ཀྱི་ནང་ལོགས་ལ་དེ་འདྲ་གི་རྒྱལ་གཅེས་དཔའ་བོ་དཔའ་མོ་དང་བོད་ཀྱི་ནང་ལ་དེ་འདྲ་སྙིང་སྟོབས་ཅན་མང་པོ་ཡོད་རེད། དེ་ཚོ་ཁོང་ཚོ་གི་གཅིག་རེ་གཉིས་རེ་བྱས་ནས་ཉི་མ་རེ་རེ་ལ་བསད་བཏབ་ནས་འགྲོ་གི་ཡོད་རེད། ད་ཁྱོད་རང་ཚོ་འཇོན་གི་ཡོད་ན་དེ་ཚོ་པར་སྤྱི་ཚོགས་བཙན་བྱོལ་ལུང་པ་ལ་སྤྱི་ཚོགས་དྲ་རྒྱ་དག་ཁྱབ་བསྒྲགས་བྱ་དགོས་ར། དེ་འདྲ་གཅིག་ག་བྱ་གི་མི་འདུག་ད་ལྟ་སྤྱི་ཚོགས་དྲ་རྒྱ་སྒང་སྐད་ཆ་བཤད་ནི་མང་ཆེ་ད་ཨ་མདོ་ཡིན་ན་རེད། ཁམས་པ་ཡིན་ན་རེད། དབུས་གཙང་ཡིན་ན་རེད། བོད་པ་ཚོ་ཡིན་པའི་ཆ་ནས་དེ་ཚོ་ག་རེ་བྱེད་དུ་འདུག་ ག་དུས་ཡིན་ན་དཔེ་དེ་བཙན་བྱོལ་ལུང་པ་ནང་གད་སྙིགས་རྐྱང་རྐྱང་དང་བོད་པ་དེ་ཚོ་སེམས་པ་སྐྱིད་པོ་མེད་ཡ་བཟོ་ཡ་འདྲ་བོ་ད་དེ་འདྲ་རྐྱང་རྐྱང་བྱེད་བསྡད་ཀྱི་འདུག་ཁྱོད་རང་ཚོ་གི་རྒྱ་མིའི་བྱ་བ་སྒྲུབ་བསྡད་ཡོད་ར། ཨ་མདོ་ཡིན་ན་རེད། ཁམས་པ་ཡིན་ན་དབུས་གཙང་ཡིན་ན་རེད། ང་དེ་ཚོ་གཅིག་ལ་ང་ཡིད་ཆེས་མེད། རྒྱལ་བ་རིན་པོ་མེད། ང་ལྕགས་རྩེ་མེད། དེ་ཚོ་བྱ་བ་དེ་འདྲ་གི་རྒྱབ་ལོགས་ལ་རྒྱ་མི་གི་པི་ཅ་ཟ་བསྡད་ཡོད་ཀྱི་ར། ཨ་ནི་གཞན་པ་ག་རེ་བྱེད་འདུག་ཁ་གི་ཅིག་ཅིག་ཅིག་དཔེ་དེ་འདྲ་བོ་འདྲ་བོ་དེ་འདྲ་བཤད་འདུག་པ། དེ་བཤད་ཡ་ག་རེ་བཤད་གི་འདུག་བོད་པ་ནང་ལ་བཤད་བསྡད་གི་འདུག་དེ་འདྲ་གི་ལུགས་ཁག་ཡོད་ན་ཁྱེད་རང་ཚོ་གི་ལས་འགུལ་སྤེལ་ད་ཡ། ང་ལྟ་དགོ། ཇོ་རིན་པོ་ལྟ་དགོ། ཁྱེད་རང་ཚོ་ལ་འདི་འདྲ་གི་ཅིག་བོད་པ་གི་ནང་ལོགས་ལ་ལས་འགུལ་སྤེལ་དགོས་ན་སེམས་ཁྲལ་ཅིག་ཡང་མི་འདུག་སྟག་དང་སེང་གེ་ནང་བཞིན་རེད་འདུག་ཇོ་རིན་པོ། དེ་འདྲ་གི་ལུགས་ཁག་ཡོད་ན་ང་མཉམ་དུ་བཞག་ད་དཀོན་མཆོག་གསུམ་པོ་རྒྱལ་ཁབ་མི་རིགས་ཆེད་དུ་ཤི་དགོ། རྒྱལ་བ་ཡིད་བཞིན་ནོར་བུ་ཅེས་སེམས་ཁྲལ་མེད། སྙིང་གི་སྒང་མཚོན་བཞག་ན་ང་ཚོ་ལྟ་དགོ། གང་གང་འགྲོ་དགོས་འདུག་རྒྱ་མི་ལ་ཁ་ག་འདྲས་ཁ་ཐུག་བཅག་དགོས་འདུག་ག་འདྲས་ལས་འགུལ་སྤེལ་དགོས་འདུག་རྒྱ་ནག་དམར་ཤོག་གཞུང་གིས་ང་ཚོ་ཤ་ཁྲག་གཅིག་པ་དེ་འདྲ་མང་པོ་བསད་རེད། 1949 ནས་59 ལ་འབུམ་མང་པོ་བསད་ཚར་རེད་བོད་པ། ད་ཁྱོད་རང་ཚོ་བསམ་བློ་གཏོང་ཡ་རེད། བཙན་བྱོལ་ལུང་པ་བོད་པ་ཁ་ཤས་ཀྱིས་རང་སྐྱག་རྫུན་རང་བཤད་བསྡད་འདུག་ཁ་གི་ཅིག་རྒྱལ་བ་རིན་པོ་ཆེ་ཡིད་ཆེས་ཡོད་ཅིག་ཅིག་བོད་པ་ལ་ཤ་ཚ་མདོག་མདོག་བཤད་ནི་དཔེ་དེ་སྤྱི་ཚོགས་ཁོ་རང་དཀྲུག་ནི་འགྲོ་བསྡད་འདུག་ད་དེ་ཚང་མ་འདུག་ཆོལ་ཁ་གསུམ་གི་ནང་འདུག་ཨ་མདོ་འདུག་ཁམས་པ་ལ་འདུག་དབུས་གཙང་ལ་འདུག་ད་དེ། ཁ་གི་དཔེ་འདྲ་བོ་འདྲ་བོ་དེ་འདྲ་བཤད་ནས་རྒྱབ་ལོགས་ལ་དཔེ་དེ་རང་མེ་མདའ་རྒྱབ་ནས་བོད་པ་ཁོ་རང་གཏོར་ཡ་རེད་འདུག་ཁ་གི་རྒྱལ་བ་རིན་པོ་ཆེ་གསུང་གི་མི་འདུག་མ་གཏོགས་ད་རྒྱལ་ཡན་ད་རྒྱལ་བ་རིན་པོ་ཆེ་ལ་ད་དགའ་གི་ཡིན་ས་མ་རེད། སྐད་ཆ་དྲང་མོ་བཤད་ན། དེ་ནང་ལ་དེ་འདྲ་འདུག་དེ་འདྲ་ལྷག་བསམ་མི་འདུག་དྲང་མོ་བཤད་ད། ཁ་ཤས་ལྟ་དེ། ཉི་མ་རྟག་པར་དཔེ་དེ་ཝི་ཆེ་ཊི་རེད་མ་རེད་ག་རེ་ཟེར་ན་རེད། ཡུ་ཊུབ་རེད། མུ་ཚར་གི་སོ་ཤལ་མི་ཌི་ཡ་ཕེ་སི་བུག་དང་ཡུ་ཊུབ་དེ་ཚོ་ལྟ་དེ། ག་དུས་འདི་བོད་པ་གི་ནང་ལོགས་ལ་སྐད་ཆ་བཤད་ཡ་90%ནང་དེ་ག་རེ་ཟེར་ན་བཙན་བྱོལ་བོད་གཞུང་གི་སྐད་ཡིག་རྐྱང་རྐྱང་ར་དཔེ་དེ་དེ་འདྲ་བཤད་བསྡད་འདུག་དེ་ལ་ཡར་མར་ཁ་ཐུག་ཅིག་མི་གཉིས་ཀྱི་ཆེད་དུ་ཡར་མར་གཏོར་བཤིག་འཐེན་བསྡད་འདུག་དེ་རྒྱབ་ལོགས་ཅིག་ཡོད་པ་ར། རྒྱ་མི་འདྲ་བོ་ཅིག་ཡོད་རྒྱུ་ར་ནི། ཡོད་རྒྱུ་ར་མ་གཏོགས་ནི་ག་རེ་བྱེད་དེ་རེད། ད་བོད་གི་ནང་དེ་འདྲ་གི་ལས་འགུལ་སྤེལ་དགོས་ན་བོད་གི་ནང་ལས་འགུལ་ཛ་དྲག་གི་གནས་སྟངས་མང་པོ་ཡོད་ར། བོད་གི་ནང་གི་གནས་སྟངས་དེ་ཚོ་ལྟ་དེ། བོད་གི་ནང་ཉི་མ་རེ་རེ་ལ་རྒྱ་མི་གི་སྡུག་པོ་གཏོང་གི་ཡོད་རེད། ད་ཁྱེད་རང་ཚོ་བློ་ཁོག་ཡོད་ན་དེ་ལ་འཇུག་དགོས་ར། དེ་ལ་སྐད་ཁུ་ཅིག་ལབ་གི་མི་འདུག་མང་ཆེ་སྤྱི་ཚོགས་གི་བཙན་བྱོལ་གི་ང་ཚོ་གི་སྤྱི་ཚོགས་གི་སོ་ཤལ་མི་ཌི་ཡ་གི་ལྟ་དེ་མང་ཆེ་སྐད་ཆ་བཤད་ག་རེད། བཙན་བྱོལ་ནང་ལོགས་གི་སྐད་ཆ་རྐྱང་རྐྱང་བཤད་བསྡད་གི་འདུག་དེ་བཤད་དུས་ཙམ་པ་ལ་དེ་རྒྱབ་ལོགས་ཅིག་ཡོད་པ་ར། རྒྱ་མི་འདྲ་བོ་ཅིག་ཡོད་པ་ར་མ་གཏོགས་ཁ་ཐུག་བྱེད་ག་བོད་པ་གི་ནང་ལོགས་ཁ་ཐུག་བྱེད་བསྡད་གི་འདུག་གཞན་པ་སྐད་ཆ་གི་མི་འདུག་རྒྱ་མི་སྐད་ཁུ་ཅིག་ལབ་གི་མི་འདུག་ཡ། དེ་འདྲ་བློ་ཁོག་ནི་ཉི་མ་རྟག་པར་བཤད་དགོས་ར། ཉི་མ་རེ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 ་ལ་རྒྱ་ནག་གི་བོད་པ་ལ་སྡུག་པོ་བཏང་ཐོག་ད་བོད་གི་ནང་ལོགས་ལ་མི་གཅིག་བཙོན་ཁང་ནང་འགྲོ་བ་ཡིན་ན། དེ་ཁྱབ་བསྒྲགས་བྱ་དགོས་རེད། དེ་ཅི་ག་བྱ་གི་མི་འདུག་མང་ཆེ་ལྟ་དེ། མང་ཆེ་ནི་ཆུ་ཚོད་གཏོང་ཡ་དེ་རྩོམ་རྒྱག་ཡ་རེད། བོད་ཡིག་སྒང་རྩོམ་རྒྱག་གི་འདུག་དབྱིན་ཇི་སྒང་ལ་ཨ་ནི་རྩོམ་རྒྱག་གི་འདུག་ཨར་ཊི་ཀལ་འདུག་རྩོམ་དེ་འདྲ་རྒྱག་གང་བཙན་བྱོལ་ལུང་པ་གི་ནང་སྐད་གཉིས་རྐྱང་རྐྱང་ལ་རྩོམ་རྒྱབ་བསྡད་འདུག་དེ་རྒྱ་མི་ལ་དགོས་ཡ་ར། མཛད་དགའ་ཉིན་འདུག་ར། དེ་འདྲ་རེད་འདུག་ཁྱེད་རང་ཚོ་ལྟ་ད་ཧ་གོ་གི་རེད། ང་འདྲ་ཟེར་ན་དེ་འདྲ་རྒྱག་གི་ཡོད་མ་རེད། ང་རྒྱ་མིའི་ཁ་ཐུག་བཅག་གི་ཡོད། ང་མི་ཚེ་གི་ནང་ལོགས་ནས་ད་ལོ་ཁ་ན་ཌ་རྒྱལ་ཡོངས་ལ་ལས་འགུལ་སྤེལ་ནི་ད། ཉིན་མང་པོ་ལ་ལས་འགུལ་གོ་རྟོགས་སྤེལ་ཡིན། ད་ག་ནང་བཞིན་གི་ལྟ་ད། ད་འདྲ་ཟིག་ཡིན་ན་ལྟ་ད། ང་ལམ་ཁ་ལ་ཁ་ན་ཌ་རྒྱལ་ཡོངས་ལ་རྐང་འཁོར་བསྐོར་ནས་རྒྱ་མི་རྒྱ་ནག་དམར་པོ་གཞུང་གི་ཧྥི་ལེག་གི་ང་མར་འཐེན་ཡིན། དེ་འདྲ་དཔེ་ཧ་རན་པོ་ཡོད་རེད། སྒང་ལ་དཔེ་མཐོན་པོ་ཡོད་རེད། ང་དེ་ནི་སྒང་ནས་རྒྱ་མི་དམར་པོ་གཞུང་གི་དར་མར་འཐེན་ཡིན། ཁྱེད་རང་ཚོ་འཐེན་ད་ཡང་ང་ལྟ་དགོས། བཙན་བྱོལ་ལུང་པ་གི་ནང་ལོགས་ནས་ཚར་གསུམ་མ་གཏོགས་འཐེན་ཡོད་མ་རེད། རྒྱ་ནག་དམར་ཤོག་གཞུང་གི་ཧྥི་ལེག་གི་དེ་ཨག་ལ་ཊེག་ཌའུན་བྱེད་ཡ་དེ་ཚར་གསུམ་མ་གཏོགས་བྱུང་ཡོད་མ། 300 དེ་ཨ་མདོ་རེད་ཡ། སྐད་ཆ་བཤད་དགོས་ན། དང་པོ་དེ་2008 གི་ལོ་རེད། 2008 གི་ལོ་ཧྥ་རན་སི་ནས་རྒྱ་ནག་གཞུང་ཚབ་ཁང་གི་མདུན་ལ་ཨ་ནི་གི་ཨ་མདོ་ག་རེ་གཙོས་ནས་ཡིན་པ་ཉིད་དང་སྐྲ་རིང་པོ་ཅིག་དེ་ཁོ་ད་རྒྱ་ནས་རྒྱ་ནག་བསད་ཤག་རེད་མ་གཏོགས་ཁོ་གི་2008 གི་ལོ་ཧྥ་རན་སི་གི་རྒྱ་ནག་གཞུང་ཚབ་ཁང་གི་སྒང་ལ་འཇུས་ནས་རྒྱ་མི་གི་ཧྥི་ལེག་གི་མར་འཐེན་ཡོད་ར། ཁོ་ད་ལྟ་ཧི་མ་ལ་ཡ་མུ་བི་བཟོ་ནི་ཅིག་ཡིན་པ། ཨེག་ཊར་ཅིག་ཡིན་པ། དེ་རྗེས་ལ་ཁོ་ལོ་ལྔ་དྲུག་2014 15 ཟེར་ཁོ་བོད་ལ་འགྲོ་ཁོ་བསད་སོང་། རྒྱ་ནག་གི་ཨེག་སི་ཌེན་ཊི་ཆགས། རྒྱ་ནག་གི་དེ་འདྲ་བྱ་གི་རེད། དེ་རྗེས་ལ་2008 གི་ལོ་གཞན་པ་ཊོ་རོན་ཊོ་གི་རྒྱ་ནག་གཞུང་ཚབ་ཁང་གི་མདུན་ལ་འཇུས་ནོ་དེ་ཁོ་ཨ་མདོ་ཁོ་ཉ་དེ་དགེ་ལས་ཡིན་པ། ཁོ་ང་ཉ་ལི་ཁ་ལི་རག་གཅིག་པ་རེད། གང་ཁོ་རྒྱ་མི་གི་གཞུང་ཚབ་ཁང་སྒང་ལ་འཛུལ་རྒྱ་མི་ཧྥི་ལེག་གི་མར་འཐེན་ཡིན་པ། དེ་རྗེས་ལ་སུ་མེད་ཡ། དེ་རྗེས་ལ་ང་ད་ལོ་ད་ལྟ་22 གི་ཁ་སང་སྤྱི་ཟླ་9 པ་གི་ནང་ལ་ང་རྒྱ་ནག་གཞུང་ཚབ་རྒྱ་ནག་གི་ཧྥི་ལེག་གི་མར་འཐེན་ཡིན་པ། བློ་ཁོག་ཡོད་ན་དེ་འདྲ་བྱ་དགོས་ར། རྒྱ་མི་ལ་དངོས་གནས་དྲང་གནས་གི་བོད་པ་ནང་ལ་སྐད་ཆ་བཤད་འདྲ་མི་རེད། ཁྱེད་རང་ཚོས་དེ་འདྲ་བྱ་དགོས་ར། ང་ལྟ་དགོས། ཨ་མདོ་ཡིན་ན་རེད། ཁམས་པ་ཡིན་ན་རེད། དབུས་གཙང་ཡིན་ན་རེད། ཁྱེད་རང་ཚོས་བྱ་བ་དེ་འདྲ་སྒྲུབ་ད་ཡ། ལྟ་དགོས། ང་ཚོ་རྒྱ་ནག་གཞུང་ཚབ་ཁང་ལ་ང་ཚོ་གི་གཞུང་འབྲེལ་རེད། བཙན་བྱོལ་བོད་གཞུང་རེད། གཞུང་འབྲེལ་མ་ཡིན་པའི་ཚགས་པ་མང་པོ་ཡོད་རེད། ཆེན་པོ་དེ་འདྲ། ཆབ་སྲིད་ཀྱི་ཚགས་པ་ཆེན་པོ་དེ་འདྲ་ཡིན་བཟོ་གི་ཡོད་རེད། དེ་འདྲ་ཡིན་ན་དཔེ་དེ་རྒྱ་ནག་གཞུང་ཚབ་ཁང་ལ་ཉི་མ་རེ་རེ་ལ་ལས་འགུལ་སྤེལ་དགོས་ར། རྡོག་རྡོག་བྱས་ན་རྒྱ་མིའི་གཞུང་ཚབ་མགོ་སྟོང་པ་འཇོག་རྒྱུ་མེད་ཨ། དངོས་གནས་བྱས་ན་གཞུང་འབྲེལ་མ་ཡིན་པའི་ཚགས་པ་དེ་ཚོ་གི་དངོས་གནས་བྱས་ན་ང་ཚོ་གི་ཧྭ་ལུང་ཀུང་ལག་ཁེལ་གི་མེད་ཨ། རྒྱ་ནག་ཡིན་པ་ཅིག་ལ་རྒྱ་ནག་གི་ཧྭ་ལང་ཀོང་ཚོས་རྒྱ་ནག་ཁོ་རང་ཚོ་གི་ཆོས་སྲིད་ཀྱི་ཐོག་ནས་རྒྱ་ནག་དམར་ཤོག་གཞུང་ལ་ཁོང་ཚོ་གི་ངོ་རྒོལ་བྱེད་ཀྱི་ཡོད་རེད། ང་ཚོ་དངོས་གནས་བྱས་ན་གཞུང་འབྲེལ་མ་ཚགས་པ་ཁ་ཤས་དེ་ལ་ལག་ཁེལ་གི་མེད་ཨ། དྲང་མོ་བཤད་ན། ལོ་གཅིག་གི་ནང་ཚར་གཅིག་སུ་སང་ན་གསུམ་བརྒྱད་དུས་དྲན་དག་ཟེར་ནི་གི་ད་ཅིག་ལོ་གསར་ནང་བཞིན་གི་སང་ན་ད་ཅིག་ཆུ་ཚོད་1་རེ་སྐད་ཆ་བཤད་དེ་ནི་ད་ག་རུ་རྫོགས་འཇུག་གི་རེད། དངོས་གནས་བྱས་ན་ཚགས་པ་དངོས་གནས་གི་ཆབ་སྲིད་གི་ཚགས་པ་ཡིན་ན་ལས་འགུལ་སྤེལ་དགོས་ར། ཉི་མ་རེ་རེ་ལ་ལས་འགུལ་སྤེལ། ང་ཚོ་ལས་འགུལ་ལ་དེ་ཅིག་ཁོ་ལས་འགུལ་མང་དྲགས་ལ་ཡ་ཡོད་མ་ར། ཉུང་དྲགས་མིན་ན་མང་ཡ་ཡོད་མ་ར། ཨོ་གནས་སྟངས་དེ་འདྲ་ཅིག་རེད་ཨང་། ད་རྟག་པར་ང་ཐད་གཏོང་རྒྱག་གི་མེད་བསམ་ཙམ་མ་ག་རེ་བྱེད་ལབ་ན་དེ་ཐད་གཏོང་རྒྱག་ཡ་དེ་སུ་ཉོབ་གི་འདུག་དྲང་མོ་བཤད་ན། དམིགས་བསལ་གི་ཅིག་ཉི་མ་རེ་རེ་གི་ཅིག་རེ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 ་བྱས་ན་འགྲེལ་བཤད་རྒྱག་ཡ་དེ་དེ་སྐབས་ལས་འགྲོ་ང་རང་ཁག་གི་འདུག་དྲང་མོ་བཤད་ཡིན་ད། ཨ་ནི་ང་མང་པོ་དེ་འདྲ་བཤད་ཡ་མི་འདུག་དྲང་མོ་བཤད་ན་ར། ཨོ་དེ་འདྲ་རེད། ཨོ་དེ་འདྲ་རེད། ད་ཁྱེད་རང་ཚོ་དངོས་གནས་དྲང་གནས་གི་ར་མི་རིགས་ཀྱི་ལ་རྒྱ་དང་ལྷག་བསམ་དང་བོད་ནང་ལོགས་ཀྱི་བོད་མི་ས་ཡ་6་དེ་གི་བདེ་སྡུག་ཡོད་ར་དཀའ་ངལ་དུ་བསམ་གི་ཡོད་ན་ར། བོད་མི་རིགས་འདི་མ་ཡོང་བ་ཡག་པོ་ཆགས་དགོས་ན་ཁྱེད་རང་ཚོ་གི་ཉི་མ་རེ་རེ་ལ་སོ་ཤལ་མི་ཌི་ཡ་ཁྱེད་རང་ཚོ་ཕེ་སི་བུག་གི་རེད། ཨིན་སི་གྷི་རམ་དང་ཕེ་སི་བུག་གི་ནང་ཡུ་ཊུབ་ནང་ང་ལྟ་དགོས། ཉི་མ་རེ་རེ་ལ་ཁྱོད་ཚོ་བོད་མི་རིགས་ཀྱི་ཆེད་དུ་ལས་འགུལ་སྤེལ་ཐུབ་ཀྱི་འདུག་ག་རེ་ག་རེ་ཁྱབ་བསྒྲགས་བྱེད་ཀྱི་འདུག་ང་ལྟ་དགོས། ཁྱོད་རང་ཚོ་དངོས་གནས་དེ་འདྲ་ཡོད་ན་ར་ཁྱོད་རང་ཚོ་གི་ང་ཧ་གོ་གི་རེད། ཁྱོད་རང་ཚོ་དེ་སྒང་ང་ངོ་དེབ་སྒང་ང་ལྟ་དགོས། དེ་ངོ་དེབ་སྒང་ན་ག་རེ་བླུག་གི་འདུག་བཙན་བྱོལ་ལུང་པ་གི་ནང་གི་ཅིག་གད་སྙིགས་རྐྱང་རྐྱང་བླུག་གི་འདུག་སྤྱི་ཚོགས་དཀྲུག་ཡ་འདྲ་བོ་བླུག་གི་འདུག་རྒྱ་ནག་ག་ཁ་ཐུག་བྱེད་གི་འདུག་ང་སྤྱི་ཚོགས་དྲ་རྒྱ་སྒང་ལྟ་དགོས། བོད་པ་ཁ་ཤས་ཀྱི་སྤྱི་ཚོགས་དྲ་རྒྱ་དཔེ་ནུས་པ་ཆེན་པོ་ཡོད་རེད་ལབ་ན་ནི་ཅིག་སྐད་ཆ་བཤད་ཁ་ག་དུས་ཡིན་ན་ག་རེ་བོད་པ་ནང་ཁུལ་བཤད་བསྡད་འདུག་ནང་ལོགས་སྟག་དང་སེང་གེ་ནང་བཞིན་གྱི་ནང་ལོགས་སྐད་ཆ་བཤད་ན་དཔེ་དེ་རང་རྟག་པ་ཁོ་རང་མི་འདུག་སྟག་དང་སེང་གེ་ནང་བཞིན་གྱི་རང་ཧམ་པ་རང་གི་སྐད་ཆ་བཤད་ན་དཔེ་བསད་བྱ་དགོས་གཏུབ་བྱ་དགོས་ཅན་པོ་བྱས་ན་རང་བོད་པ་ནང་ཁུལ་བཤད་བསྡད་འདུག་ཁ་ཐུག་བཅག་ན་བཅག་ས་ཡོད་ར། རྒྱ་ནག་དམར་ཤོག་གཞུང་ཡོད་རེད། ཆུ་ཚོད་24་རེད། ཁ་ཐུག་བཅག་ག་བསམ་ན། དེ་འདྲ་གི་བློ་ཁོག་ཡོད་ན་མི་རིགས་ཀྱི་ལ་རྒྱ་ཡོད་ན། དེ་འདྲ་ཡོད་ན་ང་ལྟ་དགོས། ཉི་མ་རེ་རེ་ང་ཚོ་སུ་ངར་གང་ང་ལྟ་དགོས། མི་རིགས་ཀྱི་ལ་རྒྱ་དངོས་གནས་དྲང་གནས་བོད་ནང་ལོགས་ཀྱི་བོད་མི་ས་ཡ་6་གི་བདེ་སྡུག་དེ་བསམ་གི་ཡོད་ན། དངོས་གནས་དྲང་གནས་ཀྱི་ལྷག་བསམ་ཡོད་ན། ང་དཔེ་དེ་བོད་མི་རིགས་ཆེད་དུ་ཏག་ཏག་ཤི་གི་ཡིན། ང་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་གི་ཡིན་ལབ་ན་ཁྱོད་རང་ཚོ་ཁ་གི་བཤད་པ་ལག་ལེན་ལ་བསྟར་དགོས་རེད། དེང་སང་བོད་པ་ཁ་ཤས་དཔེ་ཁ་བདེ་མོ་འདུག་ཁ་གི་སྙན་མོ་སྙན་མོ་བཤད་ནས་སློབ་སྦྱོང་ཡོད། འཇོན་ཐང་ཡོད། ལྷག་བསམ་ཡོད། མི་རིགས་ཀྱི་དཔེ་ཅིག་ལ་རྒྱ་ཡོད་ལབ་ན་ནི་ས་ཆ་ཁུག་ཀྱོག་ལ་བསྡད། རང་དོན་རང་སྒྲུབ་བསྡད་གི་ཡོད། ང་ཚོ་ཧ་གོ་གི་ར། ང་ཚོ་སྤྱང་པོ་ར། ང་ཚོ་ཧ་མི་གོ་ཡ་ཡོད་མ་རེད། སློབ་སྦྱོང་གཅིག་གི་ལག་ཁེལ་གི་མ་རེད་ད། སློབ་སྦྱོང་གལ་ཆེན་པོ་རེད། སློབ་སྦྱོང་གཅིག་པུ་གི་ལག་ཁེལ་གི་མ་རེད་ད། འབྲི་ཡ་ཀློག་ཡ་གཅིག་པུ་གི་ལག་ཁེལ་གི་མ་རེད་ད། འབྲི་ཡ་ཀློག་ཡ་it's very important. དཔེ་གལ་ཆེན་པོ་རེད། ཡིན་ན་འབྲི་ཡ་ཀློག་ཡ་ཙམ་ཞིག་གི་འགྲིག་གི་ཡོད་མ་རེད་ད། ཁྱོད་རང་ཚོ་ལ་ལྷག་བསམ་དགོས་གི་རེད། ཨ་ནི་ལ་རྒྱ་དགོས་གི་རེད། ཤི་ཐུབ་དགོས་རེད། ཤི་མ་ཐུབ་པ་ནི་རང་བློ་ཁོག་མེད་ན་ལག་ཁེལ་གི་མ་རེད་ད། ཡང་འབྲི་ཡ་ཀློག་ཡ་ཙམ་ཞིག་གི་ཁྱོད་རང་དུས་རབས་21་གི་modern education ལབ་གི་ར། Modern education in this 21st century ཟེར་ར། ད་དུས་རབས་21་གི་ཤེས་ཡོན། དུས་རབས་ཀྱི་21་གི་ཤེས་ཡོན་གཅིག་པོ་གི་ལག་ཁེལ་གི་མ་རེད་ད། ལྷག་བསམ་དང་སྙིང་སྟོབས་དང་བློ་ཁོག་མེད་ར་ནས་ཁྱོད་ད་ག་སུ་ཅིག་ཤེས་ཡོན་གཅིག་པོ་གི། ཤེས་ཡོན་ཤེས་ནོ་ཚ་བོ་ཡོད་ན་ཡང་ཤེས་ནོ་ཚ་བོ་ཡོད་རེད་ད། ང་སྐད་ཆ་དྲང་མོ་བཤད་གི་ཡོད་ད། དེ་ཁྱོད་རང་ཚོ་ཧ་གོ་དགོས་རེད་ཨང་། མི་རིགས་ཀྱི་ལ་རྒྱ་ཡོད་ན་སེམས་ཀྱི་ནང་སྐད་ཆ་བཤད་ན་ལག་ལེན་ལ་བསྟར་དགོས་རེད། ཁ་གི་ག་རེ་བཤད་ཀྱི་ཡོད་ན་པར་ལག་ལེན་ལ་བསྟར་ན་འགྲོ་དགོས་རེད་མ་གཏོགས་ས་ཆ་ཁུག་ཀྱོག་ཅིག་ལ་སྐད་ཆ་ཆེན་པོ་ཆེན་པོ་བཤད་བསྡད་ན་ཕན་གི་མ་རེད་ད། ཁྱོད་རང་པོ་ཕན་གི་མ་རེད། དེང་སང་ང་ཚོ་བོད་པ་མང་ཆེ་ས་ཆ་ཁུག་ཀྱོག་ལ་སྐད་ཆ་བཤད་བསྡད་གི་འདུག་ས་ཆ་ཁུག་ཀྱོག་ཅིག་ལ་བོད་པ་གི་ཆེད་དུ་གཅིག་བྱ་གི་ཡིན་གཉིས་བྱ་གི་ཡིན་ལབ་ནས་ཨ་ནི་ནང་འཁྲུག་བརྒྱབ། ཨ་ནི་ལག་ལེན་ལ་གཅིག་བསྟར་གི་མ་རེད། ཁྱེད་ཚོ་ནས་གཏོང་ཐུབ་གི་མ་རེད། ང་ཧ་གོ་ར། ང་ལྟ་བསྡད་ཡོད། ཨ་ནི་ས་ཆ་ཉེན་ཁ་ཆེན་པོ་ཅིག་དང་འདྲ་ཅིག་འགྲོ་གི་མ་རེད། ས་ཆ་ཁུག་ཀྱོག་ལ་བསྡད་ཨ་ནི་སྐད་ཆ་ཆེན་པོ་ཆེན་པོ་དང་འདྲ་བཤད། ང་ལ་ཅིག་སློབ་སྦྱོང་ཡོད། འཇོན་ཐང་ཡོད། ང་ལ་ཅིག་ལ་རྒྱ་ཡོད་ལབ་བསྡད་གི་རེད། ཨ་ནི་ང་ཚོ་ལྟ་གི་ར་ཡ། ང་ཚོ་རྒྱ་མ་ལ་འཇག་གི་ར། ལྗིད་ཁོག་ག་འདྲས་སུ་འདུག་ལྟ་གི་ར། ཁོས་སྐད་ཆ་བཤད་ཡ་དེ་གི་ལྗིད་ཁོག་ག་འདྲས་སུ་འདུག་ཁོ་ལྷག་བསམ་ག་ཚོད་སུ་འདུག་ཁོ་ལ་མི་རིགས་ཀྱི་ལ་རྒྱ་ག་ཚོད་སུ་འདུག་ཁོ་རྒྱ་མ་འཇག་དགོས་ར་མ་གཏོགས་ད་ག་སུ་ཅིག་ས་ཆ་ཁུག་ཀྱོག་ལ་དེ་སྐད་ཆ་སྙན་མོ་བཤད། སྐད་ཆ་ཁ་བདེ་མོ་བདེ་མོ་བཤད་བསྡད་ན། ཆོས་སུ་ཡོད་མ་རེད། སྐད་ཆ་དྲང་མོ་བཤད་ཡིན་ད། མི་ཚེ་གཅིག་རེད་ད། མི་ལུས་རིན་པོ་ཆེ་གཅིག་རེད། ང་ཚོའི་མི་ཚེ་འདི་བོད་པ་ཟིག་གི་སྐྱེ་བ་ལེན་རེད། ང་རང་འདྲ་བོ་ཡིན་ན་ངའི་མི་ཚེ་འདི་བོད་པ་ཟིག་གི་སྐྱེ་བ་ལེན་རེད། ཨ་ནི་སྐྱབས་བཅོལ་ཆགས་ཚར་རེད། ཨ་ནི་སྐྱབས་བཅོལ་ཆགས་དུས་ཙམ་པ་ལ་ཨ་ནི་ལས་འགུལ་སྤེལ་དགོས་རེད། དངོས་གནས་དྲང་གནས་གི་བོད་རྒྱལ་ཁབ་དང་མི་རིགས་དང་དམིགས་བསལ་གི་བོད་ནང་ལ་གི་བོད་མི་ས་ཡ་6་གི་དངོས་གནས་བདེ་སྡུག་དེ་ལ་བསམ་བློ་གཏོང་དགོས་རེད་བསམ་ན་ང་རང་ཡིན་ན་ཀུན་སློང་ཡག་པོ་ཞིག་ཐོག་ནས་ག་དུས་ཡིན་ན། དགྲ་བོ་རྒྱ་ནག་གཞུང་ཚབ་ཁང་ལ་ལས་འགུལ་སྤེལ་ནས་ད་ལོ་5་འགྲོ་གི་ཡོད། 2018་གི་སྤྱི་ཟླ་དང་པོ་གི་གཟའ་ལྷག་དཀར་ནས་ད་ད་ལྟ་བར་ལོགས་ལ་ལས་འགུལ་སྤེལ་ནས་ད་ལོ་4་དང་ཟླ་བ་10་འགྲོ་གི་ཡོད། དེའི་ནང་ལ་རྒྱ་ནག་དམར་ཤོག་གཞུང་ཁྲོ་རོན་ཁྲོ་གི་རྒྱ་ནག་གཞུང་ཚབ་སྐོར་ལ་མྱི་མང་པོ་ལ་གོ་རྟོགས་སྤེལ་ཡ་རག་སོང་། ད་ག་ནང་བཞིན་གི་རྒྱ་ནག་དམར་ཤོག་གཞུང་ཡིན་ན་གཞུང་ཚབ་སྐོར་ལ་འབྲས་བུ་དེ་འདྲ་ཐོབ་སོང་། ལས་འགུལ་སྤེལ་ནས་རྒྱ་ནག་གཞུང་ཚབ་ཁང་གི་བི་ཟ་ཞིག་ནི་དེ་ཚོ་ནམ་རྒྱུན་ཡིན་ན་ཁྱེད་ཚོ་རྗེས་དེ་ཆེ་ཁ་ནས་ཁྱེད་ཚོ་དཔེ་དེ་ཁོང་ཚོ་ཨེམ་བི་སི་ཁྱེད་ཚོ་དགོས་པ་ཟེར་གྱི་དགོས་ཤེས་གི་མ་རེད། དེ་པ་ལོག་ལ་དཔེ་མང་པོ་ཡོད་རེད། དེ་དུས་དེ་ཙམ་པ་ལ་དེ་རྗེས་ནས་ད་ལྟ་རྒྱ་མི་གཞུང་ཚབ་ཁང་ལ་ག་རེ་ལབ་དགོས་རེད། དེ་ཡོད་མ་རེད། བི་ཟ་ཞིག་ནི་དེ་ཚོ་ས་ལྷག་ཁར་ཡོད་མ་རེད། ག་རེ་བྱས་ལབ་ན་ངའི་ལས་འགུལ་སྤེལ་ནི་གི་གྲུབ་འབྲས་དེ་གི་འབྲས་བུ་དེ་གི་རྒྱ་ནག་གི་གཞུང་ཚབ་ཁང་གི་བི་ཟ་ཞིག་ནི་དེ་ཚོ་རྒྱ་མི་དེ་ཚོ་གཏོང་གི་ཡོད་མ་རེད། 2018་དང་2018་དང་ལོ་གང་ཙམ་རེད། 2019་གི་ཅི་ཟླ་བ་ཁ་ཤས་ཟིག་གི་རྒྱ་མི་གཞུང་ཚབ་ཁང་ལ་བི་ཟ་ཞིག་ནི་དེ་འདྲ་རྒྱ་མི་མང་པོ་ཞིག་སླེབས་གི་རེད། ཨ་ནི་སྐད་རྒྱག་གི་ཡོད་རེད། ཨ་ནི་ད་ག་ནང་བཞིན་དེ་འདྲ་བྱས་ན་རྒྱ་ནག་ལ་ངའི་ལས་འགུལ་སྤེལ་ནི་ད་འབྲས་བུ་དེ་འདྲ་ང་བསྟན་ཡ་ཡོད། བོད་པ་ཁ་ཤས་ཀྱིས་ང་ལ་ལབ་གི་འདུག་ཁྱེད་རང་རྒྱ་ནག་གཞུང་ཚབ་ཁང་ལ་ལས་འགུལ་སྤེལ་ནི་འབྲས་བུ་ག་རེ་ཐོབ་སོང་། ཆུ་ཚོད་འཕྲོ་བརླག་རེད་ཤག་ཨ་འདྲ་ལབ་ནས་མང་པོ་ཡོད། ད་ཁོ་རང་ཚོ་འདྲ་ལབ་ན་ང་ཉན་གི་མེད། འོ་རེད་རེད་རེད་ལབ་ཤག་ཡིན། ག་རེ་བྱས་ན་ཁོང་ཚོ་ལབ་ཆོ་ཡོད་མ་རེད། ད་ཁོ་རང་ཚོ་ད་ཡིན་ན་ཁ་ཤས་ལ་དེ་ལབ་ནི་དེ་ཚོ་ལ་དམིགས་ཡུལ་ཡག་པོ་ཡོད་མ་རེད། ཨ་ནི་གཅིག་ནི་ཁོ་རང་ཚོ་ལ་སེམས་ཤུགས་ཆག་ཡོད་རྒྱུ་རེད། གཉིས་ནི་ཁོ་རང་ཚོ་ལ་སོ་སོ་གི་རང་དོན་སྒྲུབ་ས་ཆ་ལས་ས་ལ་ལས། ཨ་ནི་ག་རེ་ཟེར་ན་ད་ཅིག་བོད་པ་དེ་ཚོ་ག་རེ་བྱས་ན་ཅི་ང་འགྲིག་སོང་། ང་ནང་མི་འགྲིག་སོང་། ང་འགྲིག་བསྡད་ཡོད། ང་བོད་གཞུང་ལ་རེ་དགོས་གི་མེད། རྒྱལ་བ་རིན་པོ་ཆེ་ལ་རེ་དགོས་གི་མེད། ད་ང་རང་ག་རེ་བྱ་ཉེ་སྤྲོ་ན་ད་ག་རང་བྱ་དགོས་བསམ་ནི་གི་ཁ་ཤས་གི་དམིགས་ཡུལ་དེ་འདྲ་ཁུར་བསྡད་ཡོད་རེད། ང་ཚོ་ཧ་གོ་གི་ར། ད་ཧ་མི་གོ་ཡ་ཞེ་ད་ཡོད་མ་རེད། སྐད་ཆ་དྲང་མོ་བཤད་ན། ང་ལས་འགུལ་སྤེལ་ནི་ད་ད་ག་རང་རེད། གཟའ་ལྷག་དཀར་དེ་བདམས་རེད། 2018་གི་སྤྱི་ཟླ་དང་པོ་གི་གཟའ་ལྷག་དཀར་ནས་ད་ལྟ་བར་ལོག་ལ་ད་ལོ་4་དང་ཟླ་བ་10་ཐམ་པ་འགྲོ་རེད། ད་ད་ལོ་འདི་ད་སྤྱི་ཟླ་10་པ་ར། འོ་ད་ཅི་དེ་ལོ་4་དང་ཟླ་བ་10་གི་ནང་ལ་ལས་འགུལ་སྤེལ་ནི་ད་རྒྱ་ནག་ལ་རྒྱ་ནག་དམར་ཤོག་གཞུང་ཚབ་ཁང་ལ་བདུན་ཕྲག་རེ་རེ་དང་ཉི་མ་རེ་རེ་ལ་གདོང་པ་གདོང་པ་གདོང་པ་ཐུག་ནི་དེ་ངའི་དགོས་པ་རྒྱུ་མཚན་དང་བོད་ཀྱི་དཀའ་རྙོག་བཤད་གི་ཡོད། རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་གི་དང་གོང་ས་ཡིད་བཞིན་ནོར་བུ་གི་འདྲ་པར་རེད། པཎ་ཆེན་རིན་པོ་ཆེ་གི་འདྲ་པར་རེད། ཨ་ནི་ད་ག་ནང་བཞིན་གི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་གི་འདྲ་པར་པིག་ཅར་རེད། ད་ག་ནང་བཞིན་གི་ད་ང་ཚོ་བོད་ཕྱི་ནང་གཉིས་ཀ་མཚན་སྙན་གྲགས་ཅན་གི་སྒོ་ཤེས་རབ་རྒྱ་མཚོ་རེད། རྩོམ་པ་པོ་རེད། ཁོ་རང་བཙོན་ཁང་ན་ལོ་4་ལ་གཅིག་རེད། ཚར་བཞི་བཙོན་ཁང་ན་འགྲོ་ཡོད་རེད། དེ་འདྲ་ཡིན་ན་ཁོ་སེམས་ཤུགས་ཆག་གི་ཡོད་མ་རེད། ཨོ་དེ་རྒྱ་ནག་གི་དེ་འདྲ་གི་སྡུག་པོ་བཏང་ནས་ད་འདྲ་བཙོན་ཁང་ན་གཅིག་བཞག་ཡོད་རེད། ལོ་10་ཐམ་པ་གཅིག་ཡོད་རེད། སྒོ་ཤེས་རབ་རྒྱ་མཚོ་ཟེར་ན་ཁོ་དེབ་བརྒྱད་ཧ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་རྒྱལ་གཅེས་དཔའ་བོ་དཔའ་མོ་དང་དངོས་གནས་ཀྱི་རྒྱལ་བ་རིན་པོ་ཆེ་གི་འདྲ་པར་རེད། ང་ཚོའི་ཊི་བེ་ཊན་ཕ་ལེག་གི་རེད། དེ་རྒྱ་ནག་གཞུང་ཚབ་ཁང་ང་ཚོའི་དགྲ་བོ་རྒྱ་ནག་གཞུང་ཚབ་ཁང་ད་བསྟན་པ་ཡིན་ན་དཔེ་བསོད་བདེ་ཆེན་པོ་རེད་བསམ་གི་ཡོད། ང་རང་ཡིན་ན་ཇོ་རིན་པོ་ཡོད། པི་ཆ་ཟིག་མི་ལིན་དང་མི་ལིན་གི་ར་ག་དྲང་མོ་བཤད་ན་འདི་གི་ཕ་ལེག་གི་འདི་ཆེད་དུ་བོད་པ་ཁྲི་ཕྲག་མང་པོ་ཚེ་ཕྲག་འགྲོ་ཡོད་ད། དེ་བྱེད་དུས་ཙམ་པ་ལ་བཙན་བྱོལ་ནང་ལ་གསར་འབྱོར་ཡིན་ན་རེད། བོད་ནས་ལས་རྒྱུ་ཡིན་ན་རེད། ཨ་མདོ་ཡིན་ན་རེད། ཁམས་པ་ཡིན་ན་རེད། དབུས་གཙང་ཡིན་ན་རེད། སྐབས་རེ་རྒྱག་དགོས་རེད། བོད་ནས་སྐྱེ་རྒྱུ་ཡིན་ན་ཁྱེད་རང་ཚོ་དངོས་ཡོད་གནས་ཚུལ་ཧ་གོ་གི་རེད། བོད་ཀྱི་ནང་འབྲེལ་བ་ཡོད་རེད། ང་ཡིན་ན་ད་ལྟ་ཕོན་བཏང་བཞག་ན་བོད་ཀྱི་ནང་ག་རེ་ཡིན་མིན་ཧ་གོ་གི་རེད། ང་པཱ་ལགས་མ་ལགས་ཡོད། སྤུན་ཀྱག་ཡོད། ཕ་མ་གཅིག་པ། ཇོ་རིན་པོ་ཡོད། ད་ཅི་ནི་རྒྱ་ནག་གཞུང་ཚབ་ཁང་ལས་འགུལ་སྤེལ་ནི་ད་ངའི་འབྲེལ་བ་དེ་འདྲ་མང་པོ་བསྟན་ཡ་ཡོད་ང་ལ། ད་དེ་རྒྱ་ནག་གཞུང་ཚབ་ཁང་ད་ལྟ་པཱ་ལགས་ལས་འགུལ་སྤེལ་ནི་ད་དྲང་མོ་བཤད་ན། ཁྲོ་རོན་ཁྲོ་ཡིན་ན་དཔེ་ཡག་པོ་ཡོད་རེད། སྤྱིར་བཏང་གི་ཁྲོ་རོན་ཁྲོ་གཞི་རྩའི་ཆ་ནས་ད་བོད་པ་མང་པོ་ཡོད་རེད། ཁྲི་གཅིག་ད་ས་ཆ་གཅིག་ལ་དེ་འདྲ་ཡོད་རེད། ཡིན་ན་ད་ལས་འགུལ་སྤེལ་ན་ཤི་ད་ལས་གི་མ་རེད། སྐད་ཆ་དྲང་མོ་བཤད་ན་ག་རེ་ཡིན་ན་ཧ་གོ་གི་མི་འདུག་ད་སོ་སོ་སོ་ལ་བསམ་བློ་གཏོང་སྟངས་མི་འདྲ་རྒྱུ་དེ་འདྲ་ཡོད་རྒྱུ་ར། ཁ་ཤས་ནས་ཆུ་ཚོད་གཏོང་ཐུབ་གི་མི་འདུག་ར། སྐད་ཆ་དྲང་མོ་བཤད་ན་ད་མི་རེ་རེ་མི་30་ལ་བསམ་པ་30་རེ། མཛོ་30་ལ་རྭ་ཅོ་60་ཟེར་རྒྱུ་རེད་དེ། ཕ་མ་གཅིག་པ་ཡིན་ན་བསམ་བློ་གཏོང་སྟངས་མི་འདྲ་རྒྱུ་ཡོད་རེད། ཡིན་ན་ད་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ད་རྒྱལ་ཁབ་གཅིག་མི་རིགས་གཅིག་འཐབ་རྩོད་གཅིག་རེད། གཅིག་བ་འདི་ཞིག་གི་སྐྱབས་མགོན་ཡིད་བཞིན་ནོར་བུ་རྒྱལ་བ་བསྟན་འཛིན་རྒྱ་མཚོ་གཅིག་པ་རེད། དེ་བྱེད་དུས་ཙམ་པ་ལ་ད་ང་ཚོ་བོད་ལ་བདེ་སྐྱིད་ཚང་མ་དགོས་འཛུགས་ཡོད་རེད། ང་ཚོ་བོད་ལ་བོད་ཀྱི་ནང་འགྲོ་བ་མིའི་ཐོབ་ཐང་དགོས་འཛུགས་ཡོད་རེད། བོད་ཀྱི་ནང་རྒྱ་ནག་གི་དཔེ་དེ་བོད་པ་དེ་ཚོ་གར་སོང་ཆ་མེད་འགྲོ་གི་ཡོད་རེད་ལབ་ཀྱི་ཡོད་རེད། བོད་པ་དེ་ཚོ་ལ་བོད་ནང་བོད་མི་དེ་ཚོ་ལ་རྒྱ་ནག་གི་དམར་ཤོག་གཞུང་གིས་སྡུག་པོ་གཏོང་གི་ཡོད་རེད། བུ་མོ་དེ་ཚོ་ཡིན་ན་ཅིག་འདྲ་མི་འདྲ་བྱ་གི་ཡོད་རེད། རྒྱ་ནག་དམར་ཤོག་གཞུང་གིས། དེ་ཚོ་ང་ཚོ་གི་མཁྱེན་དགོས་རེད། བོད་ཀྱི་ཁོར་ཡུག་གཏོར་བཤིག་འཐེན་གི་ཡོད་རེད། ད་ལྟ་ཡིན་ན་མདོ་དབུས་ཁམས་གསུམ་གྱི་མི་རྒྱ་ནག་གི་བཙོན་ཁང་ནང་མྱོང་དང་མྱོང་བཞིན་པ་རེད། དེ་ཚོ་ཁྱེད་རང་ཚོ་གིས་མཁྱེན་དགོས་རེད་ནོ། འོ་དེ་བྱས་ན་ང་2018་ལོ་གཟའ་ལྷག་དཀར་དེ་གཟའ་ལྷག་དཀར་གདམ་དགོས་ཡ་གི་དགོས་རྒྱུ་མཚན་ད་ངའི་ལས་འགུལ་མི་ཚེ་ནང་ལས་འགུལ་སྤེལ་ནི་གང་ཡིན་ཟེར་ན། ད་2009་གི་ནང་ལ་2009་གི་འགོ་ནས་གཟའ་ལྷག་དཀར་དེ་གི་ང་ཚོའི་White Wednesday ལབ་གི་ར། གཟའ་ལྷག་དཀར་དེ་ཁ་འགོ་བཙུགས་ས་དེ་ང་ཕ་ཡུལ་ནས་རེད། ཨ་མདོ་རྔ་བ་ནས་འགོ་བཙུགས་རྒྱུ་རེད། དེ་ད་བོད་གི་ནང་ཡིན་ན་གཞས་གཏོང་གི་ཡོད་མ་རེད། དེ་སྐབས་སུ་ལ་ག་རེ་བྱས་ན་གཟའ་ལྷག་དཀར་རྒྱལ་བ་རིན་པོ་ཆེ་གི་ལྷ་གཟའ་རེད་ཟེར་ནས་འགོ་བཙུགས་རེད། དེ་བཙུགས་ཡ་དེ་ལས་འགུལ་སྤེལ་སྟངས་དེ་ག་འདྲས་སེ་རྒྱ་ནག་ག་ཁ་གཏད་བྱེད་གི་ཡོད་རེད་ལབ་ན། ཨ་ནི། གོང་ས་མཆོག་གི་ད་བླ་གཟའ་རེད་ཟེར་ནི་གི་ད་རྒྱལ་བ་རིན་པོ་ཆེ་གི་དེ་སྲུང་བརྩི་བྱ་ཡ་ལ་ཁོང་ཚོ་གི་དེ་གཟའ་ལྷག་དཀར་གི་ཉིན་མོ་དེ་བོད་གོས་གཙང་མ་བཤད་ཡ་རེད། ཨ་ནི་བོད་ལྭ་གོན་ཡ་རེད། བོད་པ་གི་ནང་ལ་བོད་གོས་གཙང་མ་རྒྱག་ཡ་རེད། ད་ག་ནང་བཞིན་གི་ཉོ་ཆ་བརྒྱབ་པ་ཡིན་ན་བོད་པ་རང་གི་ཚོང་ཁང་དང་ཟ་ཁང་ལ་འགྲོ་གི་ཡོད་རེད། ཁ་ལག་ཟ་བ་ཡིན་ན་བོད་པ་གི་ཟ་ཁང་ལ་འགྲོ་གི་ཡོད་རེད། ཨོ་དེ་འདྲ་བྱས་ན་ཨ་མདོ་རྔ་བ་ནས་ཨ་ནི་རྒྱ་ནག་གི་བི་སི་ནེ་སི་དེ་ཚོ་ཡོད་ར། ཚོང་པ་དེ་ཚོ་ཨ་ཐུག་ནི་ཁ་ཤས་ཝེ་ཇི་ཊེ་བལ་ཤོབ་འདྲ་བོ་འདྲ་མི་འདྲ་སྒོ་བརྒྱབ་ཤག་རེད། རྒྱུ་མཚན་གང་ཡིན་ཟེར་ན་བོད་གི་ནང་དེ་བྱས་ན་རྒྱ་ནག་གི་དམར་ཤོག་གཞུང་གིས་དམིགས་བསལ་གི་ལས་འགུལ་སྤེལ་བཏང་ཡ་དེ་འདྲ་སྤེལ་བ་ཡིན་ན་ཁོང་ཚོ་གི་བྱ་ཡ་གང་ཡོད་མ་རེད། འོ་རྒྱུ་མཚན་དེ་ལ་བརྟེན་ནི་གཟའ་ལྷག་དཀར་དེ་ནི་འགོ་བཙུགས་ནི་དེ་ནི་ཨ་མདོ་ནང་ཁྱབ་རེད། དེ་ནི་ཁམས་གི་ནང་ཁྱབ་རེད། དེ་ནི་དབུས་གཙང་ནང་ལྷ་ས་གི་ད་ཅིག་དབུས་གཙང་ཕྱོགས་ལ་ཁྱབ། དེ་འདྲ་བྱས་ནི་གཟའ་ལྷག་དཀར་གི་ང་ཚོའི་ཝའི་ཊི་ཝེ་ནེ་སི་ཌེ་རྒྱུ་མཚན་དེ་འདྲ་བྱས་ནི་2009་ནས་འགོ་བཙུགས་རྒྱུ་རེད། དེ་ནི་བཙན་བྱོལ་ལུང་པ་ལ་སླེབས་རེད། ཨོ་དེ་འདྲ་རེད་མ་གཏོགས་གཞན་པ་གང་མ་རེད། ངས་དེ་གི་རྒྱུ་མཚན་ལ་ལྟ་ན་ང་ཧ་གོ་ར། ང་འབྲེལ་བ་ཡོད་ར། དེ་བྱས་ན་ངས་2018་གི་སྤྱི་ཟླ་དང་པོ་གི་གཟའ་ལྷག་དཀར་ནས་ད་ལྟ་བར་ལོགས་ལ་ཨ་ནི་ངའི་ལས་འགུལ་གི་གཟའ་ལྷག་དཀར་ར་ངའི་ལས་འགུལ་དེ་བདམས་ཡིན། ལས་འགུལ་འགོ་བཙུགས་དུས་ནས་ང་དེ་འདྲ་བྱས་ན་ལྷག་དཀར་དེ་འདྲ་གི་རྒྱལ་བ་རིན་པོ་ཆེ་གི་བླ་གཟའ་དེ་ཉིན་མོ་དེ་བྱ་བ་ག་རེ་བསྒྲུབས་པ་ཡིན་ན་ཨ་ནི་དངོས་གནས་བསམ་དོན་ཡིད་བཞིན་དུ་འགྲུབ་གི་ཟེར། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པར་ཟེར་ནི་གི་དེ་གི་ཉིན་མོ་དེ་དེ་འདྲ་བྱས་ན་ལས་འགུལ་དེ་རྒྱ་ནག་གཞུང་ཚང་གི་སྤེལ་ཡིན། འོ་དེ་འདྲ་རེད། དེ་འདྲ་བྱས་ན་ད་ལྟ་རྒྱ་ནག་ཡིན་ན་རྒྱ་ནག་གཞུང་ཚང་གང་ལ་ཡིན་ན་ད་ལྟ་ང་ལྷག་དཀར་གི་ད་ནང་ད་ལྷག་དཀར་འཛུགས་གི་ལྷག་དཀར་གི་ད་ང་ཊིམ་འཛུགས་གི་ར། ད་དེ་འདྲ་ད་ཁ་ཤས་ཡོད་རེད། སྐྱོ་ས་དེ་གང་ག་དགེ་ས་དེ་གང་ག་རེད། ཨ་མ་ཟླ་བ་ལགས་རེད། ཨ་ནི་བཀྲ་ཤིས་ཆོས་སྒྲོན་རེད། བསྟན་འཛིན་ཕུན་ཚོགས། བསྟན་འཛིན་ལག་སྟེར། ཅོ་ཡེ་ཤེས་རེད། ཁོ་སྐྱེ་དམན་རེད། དེ་ནས་ཨ་ཅག་པ་སངས་ལྷ་མོ་རེད། ཨ་ཅག་པ་སངས་ལགས། ཨ་ཅག་ཚེ་རིང་ནོར་འཛོམས་ལགས་ཡ་ཡོད་རེད། ད་ཁོ་རང་ཚོ་སྤུ་གུ་ད་དེ་འདྲ་ཅིག་སུ་མང་པོ་མཚམས་མཚམས་ཕྱི་ན་ལས་གི་རེད། འོ་དེ་འདྲ་རེད། ཁོ་རང་ཚོ་ཡིན་ན་ཉང་རྗེ་ང་འགྲོ་དུས་ཙམ་པ་ལ་སྐུ་མཁྱེན་ལས་འགུལ་རེད། ད་གཟའ་ལྷག་དཀར་དེ་རྩ་བ་ནས་ནི་མ་ཁྱེར་རོགས་གནང་ཟེར། ཁོ་རང་ཚོ་གི་ད་ལྟ་ཡིན་ན་དཀའ་ལས་རྒྱབ་དང་རྒྱབ་བཞིན་པ་རེད་ཨང་། འོ་དེ་འདྲ་བྱས་ནས་ངའི་མི་ཚེ་གི་བརྒྱུད་རིམ་འདྲ་བོ་ལབ་ན་གནས་སྟངས་དེ་འདྲ་ཅིག་རེད་ཨང་། ངས་བོད་པ་གི་ནང་ལོགས་ལ་འཁྲུག་པ་རྒྱག་ཡ་དང་འདྲ་མི་འདྲ་བྱ་གི་ཡོད་མ་རེད། ད་ངས་རྒྱ་ནག་དམར་ཤོག་གཞུང་ཚབ་ཁང་འདི་ཚོ་ཡིན་ན་ཉི་མ་རེ་རེ་དང་བདུན་ཕྲག་རེ་རེ་ཡིན་ན་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད། ང་རང་ཡིན་ན་ད་ལྟ་ཁ་ན་ཌ་རྒྱལ་ཡོངས་ལ་འགྲོ་དང་འགྲོ་བཞིན་པ་རེད། ད་ལྟ་ཉི་མ་རེ་རེ་ལ་མི་མང་པོ་ལ་ཡིག་ཆ་མང་པོ་བཅམས་བསྡད་ཡོད། ད་ག་ནང་བཞིན་གི་ལས་འགུལ་སྤེལ་བསྡད་ཡོད། ད་ལྟ་ཡིན་ན་སྤེལ་དང་སྤེལ་ནས་འགྲོ་བསྡད་ཡོད། ཉི་མ་རེ་རེ་ལ་སྐར་ཚགས་རེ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 ་ལ་རྦད་དེ་བོད་རྒྱལ་ཁབ་དང་མི་རིགས་ཀྱི་བདེ་སྡུག་གི་ཆེད་དུ་རྐང་འཁོར་སའི་ཀལ་བཏང་འགྲོ་བསྡད་ཡོད། ག་འདྲས་དཀའ་ངལ་ཡོད་མེད་ཁྱེད་རང་ཚོ་ལམ་ཁ་ལ་མཐོང་གི་མ་རེད། ང་ཉི་མ་སྐར་ཚགས་རེ་རེ་ལ་ག་འདྲས་དཀའ་ལས་འདུག་གཟུགས་པོ་ལ་ག་འདྲས་སུ་ནུས་པ་ཨེ་ནར་ཇི་ག་འདྲས་སུ་ཁྱེད་རང་ཚོ་གཏོང་གི་ཡོད་མེད་ཁྱེད་རང་ཚོ་དཀོན་མཆོག་གསུམ་མཐོང་གི་མ་རེད། ང་སྐད་ཆ་དྲང་མོ་བཤད། གལ་སྲིད་མཐོང་དགོས་ཡོད་ན་ཁྱེད་རང་ཚོ་ང་མཉམ་དུ་ཉི་མ་གཅིག་ལ་དེ་ལྟ་གི་ཤག་ད་འགྲིག་གི་རེད། ཉི་མ་རེ་རེ་ལ་ང་ཀི་ལོ་མི་ཊར་ག་ཚོད་ཙམ་བརྒལ་གི་འདུག་ཨ་ནི་མི་དེ་ཚོ་ལ་ག་འདྲས་སུ་ང་ཡི་བོད་དོན་དྲིལ་བསྒྲགས་ག་འདྲས་སུ་བྱ་གི་འདུག་ཡིག་ཆ་མང་པོ་བཅམས་ཡིན། ད་ཡིག་ཆ་མང་པོ་ཞིག་བཅམས་ཡིན། ཡིག་ཆ་ཁོ་རང་རྦད་དེ་ཕལ་ཆེར་ག་ཚོད་བཅམས་ཡིན། 4000་5000་བཅམས་ཡོད་རྒྱུ་རེད། ཡིག་ཆ་ཁོ་རང་འདི་འདྲ་ངས་བཅམས་ཡོད་རེད། ཕལ་ཆེར་འདི་འདྲ་བཅམས་ཡོད་རེད་ཨང་། དེ་འདྲ་ཡིག་ཆ་བཅམས་རེད། མི་ལ་སྐད་ཆ་བཤད། དེ་ནས་དབྱིན་ཇི་དེ་ཚོ་ན་དཔེ་དགའ་བོ་བྱ་གི་འདུག་ཁོ་རང་ཚོ་ནི་ཚུར་སླེབས་ནས་ང་ལ་སྐད་ཆ་འདྲི་གི་འདུག་ཁྱོད་བྷའི་ཁི་འདི་བཏང་ནས་གང་ནས་སླེབས་ཡིན། གང་འགྲོ་ཡ་ཡིན་ལབ་གི་འདུག་ཨ་ནི་ང་ཝན་ཁུ་ཝར་ནས་སླེབས་ཡིན། ད་ལྟ་དེ་ནས་ཨ་ནི་ཨོན་ཊ་རི་ཡོ་གི་ཊོ་རོན་ཊོ་གྲོང་ཁྱེར་ལ་འགྲོ་གི་ཡོད་ལབ་ཡིན། ཨོ་ག་རེ་ཆེད་དུ་རེད། ཨ་ནི་ཨོ་དེ་ག་རེ་རེད་ཧ་གོ་གི་མི་འདུག་ལབ་གི་འདུག་ཨོ་དེ་Tibet flag རེད་ལབ་ཡིན། This is a Tibet flag. But in Tibet is His Holiness the Dalai Lama picture and Tibet flag is banned. བོད་ཀྱི་ནང་དེ་འདྲ་བྱས་ཡོད་མ་རེད། དེ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་འདི་འདྲ་བྱས་ནས་འགྲོ་གི་ཡོད་ཟེར། ང་སའི་ཀལ་བཏང་ནས་ད་བོད་རང་དབང་གི་ཆེད་དུ་ང་འགྲོ་གི་ཡོད་ཟེར་ནས་ར། ཨོ་དེ་འདྲ་བྱས་ནས་ང་འགྲོ་གི་ཡོད་ལབ་ཡིན། ཨོ་དེ་འདྲ་བྱས་ནས་རྒྱ་ནག་གི་སྐྱག་རྫུན་བྱས་ནས་ང་བོད་རྒྱལ་ཁབ་དེ་དེ་གི་རྐུ་མ་བརྒྱབ་རེད་ལབ་ཡིན། རྦད་དེ་ཁྲིམས་འགལ་གི་ཐོག་བཙན་འཛུལ་བྱས་ནས་ད་ང་དེ་གི་བོད་རང་དབང་གི་ཆེད་དུ་འདི་འདྲ་བྱས་ནས། I'm riding bicycle rally for free Tibet across Canada. Started from Chinese embassy in Vancouver ལབ་ཡིན། ང་ཝན་ཁུ་ཝར་རྒྱ་ནག་གཞུང་ཚབ་ཁང་ནས་ཨ་ནི་རྐང་འཁོར་དང་འགོ་བཙུགས་ནས་བཏང་ནས་ཡིན་གི་ཡོད་ལབ་ཡིན། ཨོ་དེ་འདྲ་རེད། ཨ་ནི་ད་ག་རང་ཡིན། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ། ཨ་ནི་ང་ངོ་དེབ་དེ་ལ་ངོ་དེབ་ལ་ལྟ་ན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ། ཨ་ནི་ང་ལ་རྒྱབ་སྐྱོར་བྱས་ན་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་རྒྱབ་སྐྱོར་ཧང་སང་གནང་གི་འདུག་ངོ་དེབ་ཀྱི་ཐོག་ལ་ཨ་ནི་ཤེ་རིང་འཛུགས་ར་ང་ཚོས་བརྒྱུད་སྐུར་ཡག་པོ་བྱ་གི་འདུག་ཚང་མ་ལ་དངོས་གནས་སྙིང་ཐག་པ་ནས་བཀའ་དྲིན་ཆེ། ཨ་ནི་ལའིཀ་དང་ཤེ་རིང་། Don't forget to like and share as much as you can. ཅིག་མཚམས་མཚམས་ཡུ་ཊུབ་ནང་འདི་འདྲ་ལབ་གི་འདུག་འོ་འདི་འདྲ་ལབ་གི་འདུག་འོ་དེ་ཅི་དེ་ང་འདི་འདྲ་ནོ་ལབ་གི་བར་ད་ཁོང་ཚོ་ལ་ཁོ་པི་འདྲ་ཅིག་ན་ང་པི་ལིས་ཆེན་པོ་ལབ་ན། རྩེད་མོ་དེ་འདི་འདྲ་རེད། ཨ་ནི་ ང་སྐད་ཆ་འདྲ་བཤད་དེ་ཕག་ཡོད་ན་ཁྱོད་རང་ཚོ་ལ་སྙིང་ཐག་པ་ནས་དགོངས་དག་ང་མི་གཅིག་ལ་ཨ་ནི་མི་གཅིག་ལ་ང་བལྟས་ན་ང་དེ་འདྲ་ཅིག་ཁ་ཐུག་བཅག་གི་མེད། སྐད་ཆ་དྲང་མོ་ཡིན། ང་ཡིན་ན་བཙན་བྱོལ་གི་ནང་ལ་ཅིག་སྤྱི་ཚོགས་དཀྲུག་ནི་འདི་ཚོ་ལ་ཞེ་དྲག་དགའ་བོ་མེད། སྐད་ཆ་དྲང་མོ་བཤད་ཡིན། ང་རང་གི་ལས་འགུལ་ལ་འབྲེལ་བ་ཡོད་པ་རྒྱབ་སྐྱོར་བྱས་ན་ཡང་ཐུགས་རྗེ་ཆེ་རེད། ད་ཡང་རྒྱལ་བ་རིན་པོ་ཆེ་རྩིས་མེད་དེ་འདྲ་བྱས་ནི་ཟེར་ན་ངས་འབྲེལ་བ་བཅག་གི་མ་རེད། མི་གཞན་པ་ཡང་ཅིག་ང་ལས་འགུལ་དེ་རྒྱ་ནག་ཁ་ཐུག་བཅག་གི་ཡོད་མ་རེད། བོད་པ་ནང་ལ་ཁ་ཐུག་བཅག་གི་ཡོད་མ་རེད། འོ་དེ་ཁྱོད་རང་ཚོས་ངེས་པར་དུ་ཧ་གོ་དགོས་གི་རེད། དེ་འདྲ་རེད། ཨ་ནི་ངའི་ངོ་དེབ་དེ་སྐུ་མཁྱེན། ཨ་ནི་ཤེ་རིང་ནི་ཡོད་ར། Please sharing and like my Facebook as much as you can. ཨ་ནི་ང་དེ་རིང་སྤྱི་ཟླ་10་པ་གི་དེ་རིང་ཚེས་པ་15་ར། ད་དེ་རིང་Tuesday་ར། དེ་རིང་ཚེས་པ་15་གི་སེ་ཊར་ཌེ་གི་ཉི་མ་ང་ད་ལྟ་ཕྱེད་ཀ་དེ་ཁྲོ་རོན་ཁྲོ་གི་ད་ང་རང་བསྡད་ས་ད་ས་གནས་དེ་ཁྲོ་རོན་ཁྲོ་གྲོང་ཁྱེར་རེད། ཨ་ནི་དེ་གི་དགྲ་བོ་རྒྱ་ནག་གཞུང་ཚབ་ཁང་ལ་ཕྱེད་ཀ་སླེབས་གི་ཡིན། ཨ་ནི་དེ་ཉིན་མོ་ད་དཔེ་མི་སྲིད་གི་ང་ད། བསོད་བདེ་ཆེན་པོ་རེད། སྐལ་བ་བཟང་པོ་རེད། ད་དེ་ཉིན་མོ་དེ་ང་མཇུག་རྫོགས་གི་ཡིན། དེ་རྒྱལ་བ་རིན་པོ་ཆེ་གི་ཨ་རི་གི་གསེར་གི་རྟགས་མ་གི་ཨ་རི་གཞུང་གི་གསེར་གི་རྟགས་མ་གི་གོང་ས་མཆོག་ལ་འབུལ་ནི་གི་ཉིན་མོ་དེ་ཆགས་བསྡད་འདུག་དཔེ་མི་སྲིད་གི་ད་ང་སྐལ་བ་བཟང་པོ་ཡིན་རེད་བསམ་གི་ཡོད། ང་རང་དང་པོ་ད་ཧ་གོ་མ་སོང་ར། འོ་ད་ཅི་དེ་ཙམ་པ་ལ་ང་ཁྲོ་རོན་ཁྲོ་སླེབས་གི་ཡོད། ཨ་ནི་བོད་པ་གང་མང་མང་ཕེབས་ཐུབ་ན་རྒྱ་ནག་གཞུང་ཚབ་ཁང་ལ་ཕེབས་རོགས་གནང་། ཕེབས་མ་ཐུབ་ན་གལ་ཡོད་མ་རེད། ད་སོ་སོ་སོ་ལ་སྙིང་རྗེ། ད་ཅིག་ཆུ་ཚོད་འདི་འདྲ་རག་གི་ཡོད་རྒྱུ་མ་རེད། དཀའ་ངལ་ཡོད་རྒྱུ་རེད། སྙིང་རྗེ་ར། དེ་ང་ཁྱད་པར་སྐད་སྐུ་ཆེ་མི་འདུག་ར། ཕེབས་ཐུབ་ན་བཀྲ་ཤིས་བདེ་ལེགས་རེད། ད་ཅིག་ཕེབས་མ་ཐུབ་ན་ཅིག་ང་ཅིག་སྐད་སྐུ་ཆེ་དེ་འདྲ་ལབ་ཡ་མེད། ང་རང་ཐོག་ནས་ཞིག་མ་ཡོང་བ་གང་ཐུབ་ད་དཀའ་ལས་རྒྱག་གི་རེད། བོད་བསྟན་པ་ཆབ་སྲིད་དང་དེའི་ཆེད་དུ་བོད་མི་རིགས་ཀྱི་ཆེད་དུ། འོ་དེ་འདྲ་ཡིན། ཨ་ནི་ང་ལ་རྒྱབ་སྐྱོར་བྱས་ན་དཔེ་མི་སྲིད་མང་པོ་ཡོད་རེད། ངས་ཚང་མ་ལ་དངོས་གནས་དྲང་གནས་ཀྱི་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ། ཨ་ནི་ཁྱོད་རང་ཚོ་གི་བཀའ་དྲིན་ལ་བརྟེན་ནས་ང་ད་ལྟ་ཁྱོད་རང་ཚོས་སྨོན་ལམ་བརྒྱབ། དཔལ་འབྱོར་གྱི་རོགས་པ་བརྒྱབ། ཨ་ནི་ངའི་ངོ་དེབ་དེ་ཚོ་ཡར་མར་ཤེ་རིང་བྱས་ནི་གི་རྒྱུ་མཚན་ད་ཁྱོད་རང་ཚོས་ང་ལ་རྒྱབ་སྐྱོར་བྱས་ནི་ང་ད་ལྟ་དཔེ་ཡག་པོ་ཆགས་བསྡད་ཡོད་རེད། ང་ད་ལྟ་ཤི་ཡོད་མ་རེད། ཁྱོད་རང་ཚོ་གི་བཀའ་དྲིན་གྱི་དངོས་གནས་དྲང་གནས་ང་ད་ལྟ་ཁྱོད་རང་ཚོ་སྨོན་ལམ་བརྒྱབ། ད་དགོན་པ་ཁག་ད་དེ་ཚོ་མང་པོ་རྒྱག་གི་ཡོད་རེད། སྙིང་རྗེ། ད་མི་རེད། ང་མི་དཀྱུས་མ་རེད། དེ་ཚོ་མང་པོ་ང་ལ་ལམ་ཁ་ལ་བགེགས་བར་ཆད་མི་ཡོང་ཡག་གི་ཆེད་དུ་སྨོན་ལམ་དཔེ་མང་པོ་རྒྱག་གི་འདུག་ལབ་ན་མང་པོ་འདུག་ར། ཨ་ནི་ཁ་ཤས་དགོན་པ་ལ་ཅིག་བྱ་བ་སྐུ་རིམ་དེ་འདྲ་བཅུག་ནས་ཡོད་ས་རེད། ང་ཡོད་ལབ་ན་ཡི་གེ་གཏོང་གི་འདུག་སྐུ་ཞབས་དེ་འདྲ་རེད། ཁ་ཤས་སྤུན་ལ་ང་ནང་མི་གི་ཡིན་ན་ང་བྱ་བ་སྐུ་རིམ་བཅུག་གི་ཡོད་རེད། དེ་རྒྱུ་དེ་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་གི་ཡོད། ཁྱོད་རང་ཚོ་གི་བཀའ་དྲིན་གྱིས་ང་ཁ་ན་ཌ་རྒྱལ་ཡོངས་ལ་ཨ་ནི་བོད་རང་དབང་གི་ཆེད་དུ་དངོས་གནས་དྲང་གནས་བོད་བསྟན་པ་ཆབ་སྲིད་དང་ཊི་བེ་ཊན་གྱི་ཨི་ཤུ་གི་ཆེད་དུ་ང་རང་གི་དཀའ་ལས་བརྒྱབ་ཡིན། དཀའ་ལས་བརྒྱབ་ཡིན། ད་ང་རང་གི་ཞིག་གི་རྒྱག་དགོས་ཀྱི་ཡོད་རེད། དཀའ་ལས་ང་བོད་པ་ཟིག་ཡིན་པའི་ཆ་ནས་ང་དཀའ་ལས་རྒྱག་དགོས་རེད། ང་བོད་ནས་སྐྱེས་རྒྱུ་ར། ང་བོད་མཐོང་ཚར་ར། བོད་གི་ནང་གི་གནས་སྟངས་དེ་ཚོ་ང་མཐོང་ཚར་ར། ཨ་ནི་ང་པཱ་ལགས་དེ་ཚོ་རྒྱ་ནག་གི་བཙོན་ཁང་ལ་མང་པོ་དཀའ་ངལ་འཕྲད་ཡོད་རེད། དེ་བརྗོད་དུས་ཙམ་པ་ང་འགན་ཡོད་རེད། ང་བོད་ནས་སྐྱེས་རྒྱུ་ར། ང་བཙན་བྱོལ་ལུང་པ་ལ་འདི་འདྲ་རང་དབང་ལུང་པ་ལ་ངས་བོད་པ་བཙན་བྱོལ་ལུང་པ་བོད་པ་ནང་ལ་སྤྱི་ཚོགས་དཀྲུག་བསྡད་ན་ཁྲིམས་ཐིག་བཀོད་བཀོད་བྱས་ནས་དཀྲུག་བསྡད་ན་ང་དངོས་གནས་དྲང་གནས་ཀྱི་ང་མི་ལུས་རིན་པོ་ཆེ་བོད་པ་ཟིག་སྐྱེ་བ་ལེན་ན་ཆོག་པ་མ་རེད། བཙན་བྱོལ་ལུང་པ་འདི་འདྲ་གི་རང་དབང་ཚད་ལྡན་ཟིག་ན་ཡང་ན་ང་བཙན་བྱོལ་ལུང་པ་གི་ཨ་ནི་རྒྱ་ནག་ག་དགོས་ཡག་གི་བྱ་བ་སྒྲུབ་བསྡད་པ་ཡིན་ན་རྩ་བ་ནས་ནི་འགྲིག་གི་ཡོད་མ་རེད། སྤྱི་ཚོགས་དཀྲུག་བསྡད་པ་ཡིན་ན་རྩ་བ་ནས་འགྲིག་གི་ཡོད་མ་རེད། ག་རེ་བྱེད་དགོས་རེད་ཟེར་ན་རྒྱ་ནག་ལ་ཁ་གཏད་བཅག་དགོས་རེད། ད་ག་རང་རེད། གཞན་པ་ཅིག་གི་སྐད་ཆ་ཡོད་མ་རེད། རྒྱ་ནག་དམར་ཤོག་གཞུང་ལ་ཁ་གཏད་བཅག་དགོས་རེད། ཉི་མ་རེ་རེ་ཁོང་ཚོས་སྐྱག་རྫུན་བཤད་ན་ང་ཚོ་གི་བོད་ཀྱི་སྐད་དང་ཡི་གེ་ཆོས་དང་རིག་གཞུང་རྩ་མེད་གཏོང་གི་ཡོད་རེད། བོད་ཀྱི་ལོ་རྒྱུས་ལ་ཁོང་ཚོ་གི་ཆགས་ཤིག་རྒྱག་གི་ཡོད་རེད། སྐྱག་རྫུན་བཤད་ཀྱི་ཡོད་རེད། འཛམ་གླིང་ལ་མགོ་སྐོར་བཏང་ན། རྒྱ་ནག་དམར་ཤོག་གཞུང་ཁྱི་རྒན་དེ་ཅག་གི་ང་ཚོའི་ཇོ་བོ་རིན་པོ་ཤ་ཁྲག་གཅིག་པ་འདི་འདྲ་མང་པོ་བསད་ཡོད་རེད། འོ་འདི་འདྲ་རེད། ད་སྐད་ཆ་མང་པོ་མི་བཤད་ར། ཆོ་མི་འདུག་ང་ཚོ་རྒྱ་ནག་མང་པོ་བཤད་བསྡད་ན་ང་ཇོ་བོ་རིན་པོ་ང་སེམས་པ་ཡར་བཅག་ཡོང་འདུག་སྐད་ཆ་དྲང་མོ་བཤད་ན་ར། དེ་གི་ང་ཤི་ཏེ་བཤད་སྙིང་བྲོ་གི་མི་འདུག་འོ་འདི་འདྲ་རེད། ཨ་ནི་དངོས་གནས་དྲང་གནས་གི་ང་རང་ལ་ད་དཔལ་འབྱོར་གི་ཐོག་ནས་རྒྱབ་སྐྱོར་བྱས་ནས་ཚང་མ་ལ་ང་རང་གི་དངོས་གནས་དྲང་གནས་སྙིང་ཐག་པ་ནས་བཀའ་དྲིན་ཆེ། ཁྱོད་རང་ཚོ་གི་དཔལ་འབྱོར་འགྲོ་སོང་ཆེན་པོ་རེད། དཔལ་འབྱོར་གི་འགྲོ་སོང་བཏང་ན་ང་ད་ལྟ་དཔེ་དེ་འདི་ལ་སེམས་ཁྲལ་གཅིག་ཡང་མེད་རེད། ལས་དེ་ཡོད། དྲང་མོ་བཤད་ན་འགྲོ་སོང་ཆེ་དེ་ཆེན་པོ་རེད། དེ་རྒྱུ་དེ་ང་རང་འགྲོ་སོང་ད་ཆེ་ཤོས་དེ་དྲང་མོ་བཤད་ན་འགྲོ་སོང་ཆེ་ཤོས་བཏང་ནོ་དེ་ང་རང་གི་ཁྲོ་རོང་ཁྲོ་གི་ཨ་ནི་ང་ཚོ་གི་བོད་རིགས་སྐྱིད་སྡུག་ཚོགས་པ་གི་ཨ་ནི་ཚོགས་གཞོན་ཨ་ཅག་ད་Vice President་གི་ལ་གངས་ལྗོངས་ཆོས་ལྡན་ལགས་ཨ་ཅག་ཨ་ནི་བསོད་ནམས་ཆོས་སྒྲོན་ལགས་རེད། སྙིང་རྗེ་མོ་རང་གི་དང་པོ་ང་ལ་དཔེ་སེམས་ཁྲལ་བྱས་ནས་སྙིང་རྗེ། ཨ་ནི་བུ་མོ་གི་ཡར་མར་སྐད་ཆ་བཤད་ན་རྒྱ་དབྱིན་ཇི་དེ་ཚོ་ལ་ར། ཨ་ནི་སའི་ཀལ་དཔེ་ཡག་པོ་གོང་ཆེན་པོ་དེ་འདྲ་ཡག་པོ་ཉོ་དགོས་རེད་ལབ་ན། ཨ་ནི་དངོས་གནས་མོ་ང་སྙིང་རྗེ་ཕོན་སླེབས་སོང་ར། ང་ད་ཝན་ཁུ་ཝར་ལ་འགྲོ་ལ་ཡོད་དུས་རེད། སྙིང་རྗེ་མོ་སེམས་ཁྲལ་དཔེ་རྒྱག་གི་འདུག་དེ་འདྲ་བྱས་ན་ཨ་ཅག་བསོད་ནམས་ཆོས་སྒྲོན་ད་ང་ཚོ་གངས་ལྗོངས་ཆོས་ལྡན་གླིང་གི་ད་ Vice President རེད། སྙིང་རྗེ་མོ་རང་ཡིན་ན་དཔེ་སེམས་ཤུགས་ཆེན་པོ་ཡོད་རེད། དངོས་གནས་དྲང་གནས་ཀྱི་བོད་རྒྱལ་ཁབ་དང་རྒྱལ་བ་རིན་པོ་ཆེ་དགོངས་གཞི་སྒྲུབ་ཀྱི་རེད། ད་མོ་དཔེ་སེམས་ཤུགས་ཆེན་པོ་ཡིན་ནི་རེད། དངོས་གནས་དྲང་གནས་ཀྱི་ང་ཧ་གོ་གི་ར། ང་ད་དཔེ་རོགས་པ་མང་པོ་བརྒྱབ་མྱོང་ཡོད། ང་ཞི་བའི་གོམ་བགྲོད་འགྲོ་དུས་འགྲོ་དུས་མོ་རང་གི་ཁང་པ་གཡར་གི་རེད། མོ་རང་གི་མོ་ཊ་གཏོང་ནི་སྙིང་རྗེ་ང་རྒྱབ་ལ་ང་ལ་ཁ་ལག་སྤྲད་གི་རེད། སྙིང་རྗེ་ཨ་ཅག་དཔེ་མི་ཞིག་གི་ང་ལ་ད་ང་ལས་འགུལ་དེ་ཚོ་ལ་དཔེ་རོགས་པ་རྒྱག་གི་རེད། དངོས་གནས་དྲང་གནས་ཀྱི་ད་ང་དེ་འདྲ་མཐོང་མྱོང་མེད། སྐད་ཆ་དྲང་མོ་ཡིན། ད་ང་རང་འདྲ་ཡིན་ན་ད་པཱ་ལགས་མ་ལགས་འདྲ་བོ་རེད། འོ་དེ་འདྲ་རེད། ཨ་ནི་དེ་རྗེས་དེ་ཙམ་པ་ལ་ཨ་ཅག་བསོད་ནམས་ཆོས་སྒྲོན་ཡིན་ན་དངོས་གནས་སྙིང་ཐག་པ་ཐུགས་རྗེ་ཆེ། མོ་རང་གི་དེ་རྗེས་ལ་སྙིང་རྗེ་ང་ལ་ང་སེ་གར་གི་ད་དེ་འགྲོ་སོང་ཆེན་པོ་ཡིན་ན་མོ་རང་གི་ཌོ་ལར་3000ཙམ་སྙིང་རྗེ་ང་5000དང་པོ་སྤྲད་དགོས་ཟེར། ང་རྩ་ནས་མི་དགོས་ལ་མོ་རང་གི་3000ཙམ་ཨ་ནི་སྤྲད་ན་འགྲིག་ས་རེད་ལ། ཡང་ང་ད་ལྟ་དེ་སྐབས་སུ་ལ་ཌོ་ནེ་ཤན་བྱེད་ད་རག་གི་ཡོད་མ་རེད། ཨ་ནི་ཨ་ཅག་གི་དངོས་གནས་ཌོ་ལར་3000སྤྲད་རེད། ད་ཆེ་ཤོས་ད་ཨ་ཅག་བསོད་ནམས་ཆོས་སྒྲོན་རེད། སྙིང་རྗེ་མོ་རང་དངོས་གནས་བཀའ་དྲིན་ཆེ། དེ་ནས་ང་ཚོ་གི་ད་ལྟ་ང་ཕ་གཅིག་པ་ཟིག་ཡོད་རེད། ཨོ་སི་ཁྲུ་ལི་ཡ་ལ་ཆབ་སྲིད་བཙོན་པ་པོ་རེད། དགེ་ལགས་འཇིགས་མེད་རྡོ་རྗེ་རེད། འཇིགས་མེད་རྡོ་རྗེ་ཟེར་རེད། ཁོ་རང་ཨ་མདོ་རྔ་བ་ཆབ་སྲིད་བཙོན་པ། ཁོ་རང་གི་སྙིང་རྗེ་ང་ཌོ་ལར་2000སྤྲད་སོང་། སྙིང་རྗེ་དངོས་གནས་བཀའ་དྲིན་ཆེ། ཨ་ནི་དེ་རྗེས་ལ་ཊོ་རོན་ཊོ་ལ་ང་ཨ་ནི་ཨ་ཅག་བདེ་སྐྱིད་ལགས་ཅིག་ཡོད་རེད། མོ་རང་གི་སྙིང་རྗེ་ང་སེ་ཀལ་བཏང་ནས་མ་སོང་དུས་མོ་རང་གི་ང་སྙིང་རྗེ་དཔེ་རོགས་པ་རྒྱག་གི་རེད། ག་དུས་ཡིན་ན་དཔེ་མོ་རང་གི་ང་ལ་ཌོ་ལར་1000ཙམ་སྙིང་རྗེ་མོ་རང་ང་གནང་སོང་། དངོས་གནས་དྲང་གནས་བཀའ་དྲིན་ཆེ། ཨ་ཅག་བདེ་སྐྱིད་ཟེར་ན་དཔེ་ལྷག་བསམ་ཡོད་རེད། མོ་རང་ཊི་སི་ཝི་གི་རེད། ང་མ་ཆུང་ཆུང་དེ་ཡོད། ཨ་ནི་མོ་རང་གི་ཡིན་ན་ང་སེ་ཀལ་བཏང་ནས་མ་སོང་དུས་སྙིང་རྗེ་མོ་རང་གི་ཁ་ལག་བཟོས་དཔེ་ང་ལ་པར་ཊི་བཏང་རེད། སྙིང་རྗེ་འདི་འདྲ་བྱས་ན་དཔེ་ང་བཀའ་དྲིན་ཆེན་པོ་ཡིན། ག་དུས་ན་ང་ཞི་བའི་གོམ་བགྲོད་ལ་འགྲོ་དུས་ཡིན་ན་དཔེ་རོགས་པ་རྒྱག་གི་རེད། དཔལ་འབྱོར་དང་ག་དུས་ན་སྒོར་མོ་500་500་འདི་འདྲ་ལ་གནང་གི་རེད། སྙིང་རྗེ་ད་ང་ད་པི་སི་ཝོག་ར་ཞི་བའི་གོམ་བགྲོད་འགྲོ་དུས་དེ་འདྲ་གི་དཔེ་ད་ཁོ་རང་ཚོ་འགྲོ་མ་ཐུབ་པ་ཡིན་ན་ང་དཔལ་འབྱོར་གི་ཐོག་ནས་སྙིང་རྗེ་ད་ཁྱོའི་ལམ་ཁ་ལ་ཁ་ལག་ཅིག་འགྲོ་སོང་གཏོང་ཆེད་ཆེ་ལབ་ད་དེ་འདྲ་ལབ་གི་རེད། སྙིང་རྗེ་དཔེ་མི་སྲིད་གི་ང་བཀའ་དྲིན་ཆེན་པོ་ཡིན། ད་ཊོ་རོན་ཊོ་ལ་ང་དེ་འདྲ་དངོས་གནས་མི་ཚེ་ལ་ངའི་ལས་འགུལ་ལ་ཞིག་ལེགས་འགྲུབ་བྱུང་ཡ་གཙོ་བོ་ད་འདི་ཚོ་གི་བཀའ་དྲིན་གི་ང་དཔེ་ལེགས་འགྲུབ་བྱུང་གི་ཡོད་རེད། སྐད་ཆ་དྲང་མོ་ང་རང་ཡིན་ན་འགན་ཆེན་པོ་འཁུར་གི་ཡོད། ང་རང་བོད་པ་ཟིག་ང་ལས་འགུལ་ལ་རྒྱབ་སྐྱོར་འདི་འདྲ་བྱེད་དུས་ཙམ་པ་ལ་ང་རང་ཡིན་ན་སྙིང་རྗེ་ཁོང་ཚོ་གི་ང་ལ་རེ་བ་རྒྱག་གི་ཡོད་རེད་བསམ་ནི་གི་ང་ཡིན་ན་ཅིག་སོ་སོ་གི་ཚེ་སྲོག་དེ་མི་ཚེ་འདི་གཏོང་དགོས་ན་ཅིག་ལམ་ཁ་ནས་ཁ་རེ་ཉག་དྲ་ཆུང་བ་ཡིན་ན་ཅིག་ང་འགྱོད་པ་ཅིག་མེད། ཁོང་ཚོ་གི་བཀའ་དྲིན་གི་ང་ཁོང་ཚོ་ཡིད་ཆེས་བྱ་གི་ཡོད་རེད། ང་རང་ཡིན་ན། ལས་འགུལ་སུ་བོད་མི་རིགས་ཀྱི་ཆེད་དུ་འགྲོ་དུས་ཙམ་པ་ལ་ཁོ་རང་ཚོ་འགྲོ་མ་ཐུབ་པ་གི་ཡོད་རེད། སྐྱེ་དམན་ད་ཁོ་རང་ཚོ་ལ་ཁྱོ་ག་ཡོད་རེད། དེ་ཁོ་རང་ལ་དཀའ་ལས་ཡོད་རེད་ཨང་། ད་ང་ཡིན་ན་ཅིག་ཤི་སོང་ན་འགྱོད་པ་མེད་བསམ་ནི་གི་ང་ཡིན་ན་དེ་འདྲ་གི་བསམ་བློ་ཀུན་སློང་ཡག་པོ་ཅིག་ཁུར་ནས་འགྲོ་བསྡད་ཡོད་རེད། ཁོ་རང་ཚོ་ཡིན་ན་དཀའ་ལས་རྒྱག་གི་ཡོད་རེད། ཨ་ནི་ང་རང་ཡིན་ན་ཊོ་རོན་ཊོ་ཡིན་ན་དཔེ་མི་སྲིད་གི་མི་མང་གི་ཧང་སང་རོགས་པ་གནང་སོང་། དངོས་གནས་དྲང་གནས་བཀའ་དྲིན་ཆེ། ཊོ་རོན་ཊོ་གི་ཁྱེད་ཉིད་ང་སེ་ཀལ་བཏང་ནས་འགྲོ་དགོས་ལབ་དུས་ཙམ་པ་ལ། ཨ་ནི་སྤྱི་ཟླ་7པ་གི་ཏ་རིག་6ལ་ང་ཊོ་རོན་ཊོ་ལ་ཞི་བའི་གོམ་བགྲོད་འཛེགས་རེད། དེ་རྗེས་ལ་ཨ་ནི་དེ་རིང་གི་10ལ་ཨ་ནི་གངས་ལྗོངས་ཆོས་ལྡན་གླིང་ལ་རྒྱལ་བ་རིན་པོ་ཆེ་གི་ཡིད་བཞིན་ནོར་བུ་དགུང་ལོ་87གི་སྐུའི་འཁྲུངས་སྐར་གི་ཉིན་མོ་ད་ག་རང་རེད། དེ་ལ་ད་ངའི་ལྷག་དཀར་གི་ཚོགས་མི་ཨ་མ་ཟླ་བ་ལགས་ཀྱི་ཁྱོ་ག་རེད། ཨ་མ་ཟླ་བ་ལགས་ཅོ་ས་དེ་ཀུན་དགའ་ལགས་རེད། ཨ་ནི་ད་ག་ནང་བཞིན་བཀྲ་ཤིས་ཆོས་སྒྲོན་རེད། ཨ་ནི་ཅོ་ཡེ་ཤེས་རེད། ཁོང་ཚོ་གི་རོགས་པ་བརྒྱབ་ནས་ད་ང་ད་འདི་སེ་ཀལ་བཏང་འགྲོ་ཡ་ལ་དཔལ་འབྱོར་འགྲོ་སོང་ཆེན་པོ་རེད་ཟེར་ནས་དེ་འདྲ་བྱས་ནས་གི་མི་མང་གི་དཔེ་ད་ཊོ་རོན་ཊོ་གི་མི་མང་གི་རེད་ད། དེ་འདྲ་བྱས་དེ་ཉི་མ་གཅིག་པོ་ལ་ཌོ་ལར་དངོས་གནས་གི་4700ཙམ་རག་ཤག་དེ་འདྲ་གི་མི་མང་གི་རོགས་རམ་ཞིག་གི་ད་ང་རྒྱབ་སྐྱོར་བྱ་གི་རེད། ཁོ་རང་ཚོ་ང་ཡིད་ཆེས་བྱ་གི་རེད། དེ་རྗེས་ལ་ང་ཚོ་ལྷག་དཀར་གི་སྒོར་གཞས་འཁྲབ་ས་ལ་བོད་མིའི་ཚོགས་པ་གི་དེ་ལ་ཡང་ཊེ་བལ་གི་ཐོག་ལ་དེ་ཉི་མ་གཅིག་ལ་ལ་སི་ཏེ་ང་འགྲོ་ནས་ཉི་མ་ལ་དེ་ཉི་མ་གཅིག་པོ་ལ་སྙིང་རྗེ་ཌོ་ལར་ཕལ་ཆེར་5000ཙམ་རག་ཡོད་རེད། དེ་འདྲ་གི་ང་ཊོ་རོན་ཊོ་མི་མང་དེ་ཚོ་གི་དངོས་གནས་དྲང་གནས་གི་བཀའ་དྲིན་ཆེན་པོ་ཡིན། ད་ག་ནང་བཞིན་གི་ཁལ་ག་རི་དང་ཝན་ཁུ་ཝར་དེ་ཚོ་ཡིན་ན་བཀའ་དྲིན་ཆེན་པོ་ཡིན། ཝན་ཁུ་ཝར་གི་བོད་རིགས་སྐྱིད་སྡུག་ཚོགས་པ་ཡིན་ན་སྙིང་རྗེ། ང་རོགས་པ་ཧང་སང་བརྒྱབ་སོང་། ཁོང་ཚོ་ཡིན་ན་ཁོ་རང་ཚོའི་ཚོགས་པ་ཡིན་ན་ང་ལ་སྒོར་མོ་300གནང་སོང་། བཀའ་དྲིན་ཆེ། ཨ་ནི་མི་མང་ཡིན་ན་སྙིང་རྗེ་ཅིག་ལམ་ཁར་འགྲོ་སོང་གཏོང་ཆེད་རེ་གནང་སོང་། ཨ་ནི་ད་ནི་ཁལ་ག་རི་ཡིན་ན་དཔེ་མི་སྲིད་གི་གནང་སོང་། དཔལ་འབྱོར་གི་ཐོག་ཡིན་ན་དཔེ་བཀའ་དྲིན་ཆེན་པོ་ཡིན། ཁོ་རང་ཚོ་ཡིན་ན་ཁལ་ག་རི་གི་བོད་རིགས་སྐྱིད་སྡུག་ཚོགས་པ་ཚོགས་གཙོ་རེད། མི་མང་དེ་ཚོ་གི་དམིགས་བསལ་གི་ང་ལ་རྒྱབ་སྐྱོར་ཧང་སང་གནང་ན། དེ་ལ་ང་ལ་དཔལ་འབྱོར་གི་ཐོག་ནས་ཌོ་ལར་7000ཅིག་ཁོང་ཚོ་གི་གནང་སོང་། ལམ་ཁ་ལ་འགྲོ་ད་ཁྱོད་སྐབས་རེ་རྒྱག་གི་འདུག་ཞིག་འགྲོ་སོང་གི་ཐོག་ནས་ཁོ་རང་ཚོ་དེ་འདྲ་བཏང་ཡོད་རེད། དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན། ཨ་ནི་ང་ཚོ་ཊོ་རོན་ཊོ་ཡིན་ན་གངས་ལྗོངས་ཆོས་ལྡན་གླིང་རེད། ཁོ་རང་ཚོ་གི་སྒོར་མོ་500དེ་འདྲ་གནང་ཡོད་རེད། སྙིང་ཐག་པ་ནས་བཀའ་དྲིན་ཆེ། ད་ཚང་མ་ལ་རྒྱབ་སྐྱོར་བྱས་ཚང་མ་ལ་ཐུགས་རྗེ་ཆེ། ཨ་རི་ཡིན་ན་ང་ལ་རྒྱབ་སྐྱོར་བྱས་ན་དཔེ་མི་སྲིད་མང་པོ་ཡོད། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ཁ་རྩང་གི་འདི་གི་ས་ཊར་ཌེ་ནས་ཁ་རྩང་གི་འདི་ལ་སི་ཊི་ཕ་རའི་ཌེ་ནས་ངས་ཨ་རི་ནས་ང་ལ་ཁ་ལི་ཧྥོར་ནི་ཡ་ནས་དེ་འདྲ་ཕོན་སླེབས་གི་འདུག་དགེ་ལགས་གཅིག་འདུག་ཁམས་པ་སུ་རེད་ཤག་ཨ་ནི་གཞན་པ་ནིའུ་ཡོག་གི་ཡིན་ན་ར་ང་ཕ་ཡུལ་གཅིག་པ་བུ་མོ་ཀོ་ལེ་ཇི་དེ་འདྲ་ཡོད་རེད། ང་རང་ཕ་ཡུལ་གཅིག་པ་མཛོད་དགེ་རེད། ཨ་མདོ་རྔ་བ་མཛོད་དགེ་ནས་རེད། ཨོ་དེ་ཚོ་ཡིན་ན་དཔལ་འབྱོར་ཐོག་ནས་རོགས་པ་རྒྱག་དགོས། ཁྱོད་ལ་འགྲོ་སོང་གཏོང་དགོས། ད་དེ་འདྲ་ལབ་གི་འདུག་ནི་ང་དགོངས་དག་ད་ངས་ཌོ་ནེ་ཤན་ལེན་གི་མེད་ལབ་ཡིན། ཁ་སང་ལ་སི་ཊི་ཕ་རའི་ཌེ་ནས་ངས་ཌོ་ནེ་ཤན་ད་ལྟ་ངས་དཔལ་འབྱོར་གི་རོགས་རམ་བྱས་ཚང་མ་མཚམས་འཇོག་བྱས་ཡིན། ཐུགས་རྗེ་ཆེ། ང་ད་ཊོ་རོན་ཊོ་འགྲོ་ཡ་རེད། ཉི་མ་ཁ་ཤས་སུ་མི་འདུག་ཨ་ནི་ང་དེ་འདྲ་བྱས་ན་ད་དཔལ་འབྱོར་དེ་འདྲ་ང་ཨ་གི་ངོ་མ་སྤྲད་དུ་ཚོ་སྤྲད་གཏོང་དང་རེད་མ་གཏོགས་གཞན་པ་ངས་དེ་འདྲ་ལེན་གི་མེད། ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ད་ག་རང་ཡིན། ཨ་ནི་ད་ག་རང་འདི་ས་ཊར་ཌེ་ཉི་མ་ང་ཊོ་རོན་ཊོ་འབྱོར་གི་ཡོད། ཨ་ནི་ཊོ་རོན་ཊོ་གི་བོད་པ་གང་མང་མང་ཕེབས་ཡ་གི་རེ་བ་ཡོད། ཕེབས་ཐུབ་ན་བཀྲ་ཤིས་བདེ་ལེགས་རེད། ཨ་ནི་ང་ཊོ་རོན་ཊོ་གི་རྒྱ་ནག་གཞུང་ཚབ་སྒོ་ལ་ཆུ་ཚོད་10་དང་ཕྱེད་ཀ་ཟིག་གི་དེ་ནས་མཚམས་འཇོག་གི་ཡིན། དེ་རྗེས་ལ་ཨ་ནི་ང་གངས་ལྗོངས་ཆོས་ལྡན་གླིང་ལ་ད་ལྟ་དེ་གི་རྒྱལ་བ་རིན་པོ་ཆེ་གི་གོང་ས་ཡིད་བཞིན་ནོར་བུ་གི་ཨ་ནི་གསེར་གི་རྟགས་མ་གི་ཉིན་མོ་དེ་རེད། ད་དེ་ཉིན་མོ་དེ་ལ་སྒོར་གཞས་འཁྲབ་ཡ་རང་རེད། ད་ཊོ་རོན་ཊོ་སྒོར་གཞས་འཁྲབ་ཡ་ལ་ང་དཔེ་ཨེག་སའི་ཊེཌ་ཞིག་སླེབས་གི་འདུག་ཡ་ད། ཨ་ནི་ཚང་མ་ལ་ཚེ་རིང་། ཨ་ནི་ང་ད་འགྲོ་ཡ་ཡིན། ཚིག་ཇ་ཟིག་འཐུང་བསྡད་ཡོད། ཀོ་ཕི་ཟིག་འཐུང་བསྡད་ཡོད། ད་བོད་སྐད་གི་ད་ཚིག་ཇ་ལབ་གི་ར། འོ་དེ་འདྲ་ཅིག་འཐུང་བསྡད་ཡོད། ཨ་ནི་ད་ལྟ་ཆུ་ཚོད་10་དང་སྐར་མ་13་རེད་ཤག་ཨ་ནི་འདི་ནི་ད་དགོང་དག་ཆུ་ཚོད་5་པ་6་པ་7་པ་ཟིག་བར་ལོགས་ལ་ད་རེས་ང་